From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་2པའི་ཚེས་2དང་། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་19། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇམ་མུའི་ནང་ལ་ཡོད་པའི་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་ཐོག་མའི་མཛད་སྒོའི་སྐུ་མགྲོན་གཙོ་བོ་མཛད་པའི་ཐོག་ལ་དགེ་སློབ་ལས་བྱེད་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད། བྱང་ཀོ་རི་ཡ་ནས་ཨ་རི་བ་གསུམ་གློད་གྲོལ་ཐོབ་ཕྱོགས་ཐོག་ལ་སུའེ་ཏེན་ཡུལ་གྱིས་ཞི་འགྲིག་བར་འདུམ་བྱེད་རོགས་བྱེད་ཀྱི་ཡོད་འདུག། རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ཡུལ་དེའི་ལོ་ལྔའི་རིང་གི་སྲིད་བློན་གྱི་ལས་གནས་ཐེངས་གཉིས་པར་བསྐོ་བཞག་བྱས་ཡོད་པ། ཉིན་དེ་ལ་སི་ལེག་ཤན་ཚར་ཨ་ནི་གཞི་ནས་ཕ་གིར་ཕྱི་རྒྱལ་ལུང་པ་ལ་འགྲོ་ཨ་ནི་ཝོལ་ཌི་ཅེམ་པི་ཡན་ཤིབ་གསུམ་མཇལ་རྒྱུའི་གོ་སྐབས་བྱུང་ཡོད་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཐེ་ཝན་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞིར་མཚན་རྟགས་གནང་བ་དེར། རྒྱ་ནག་གཞུང་ཕྱོགས་ནས་རྣོ་ངར་ཆེ་བའི་ཚུར་སྣང་ལན་འདེབས་བྱེད་ཀྱི་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་བདེ་ཆེན་རྒྱ་མཚོ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་གྲོང་ཁྱེར་ཇམ་མུ་ནང་རྟེན་གཞི་བྱས་པའི་ཇམ་མུ་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཚེས་18རེས་གཟའ་ཉི་མའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་ཞུས་ཇམ་མུ་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་དེར་འདུ་འཛོམས་སར་གང་ཉིད་ཀྱིས། དུས་རབས་21པ་འདི་འཚེ་མེད་ཞི་བའི་དུས་རབས་ཤིག་ལ་བསྒྱུར་དགོས་པ་དང་། དེ་ཡང་སྨོན་ལམ་གསོལ་འདེབས་བྱས་པས་ཕན་ཐོགས་ཡོང་རྒྱུ་མིན་ཞིང་། འོན་ཀྱང་ང་ཚོས་དངོས་སུ་ལག་བསྟར་བྱས་ཏེ་དཀའ་ངལ་ཁག་སེལ་དགོས་ལུགས་བཀའ་སློབ་གནང་ཡོད་ཅིང་། དེ་བཞིན་གོང་ས་མཆོག་གིས། དེང་གི་འཛམ་གླིང་འདིའི་ནང་ཧ་ཅང་ཉེན་ཚབས་ཅན་གྱི་མཚོན་ཆ་ཁག་བེད་སྤྱོད་བྱས་ཏེ། དྲག་ཟིང་མང་པོ་ཞིག་བྱུང་དང་འབྱུང་བཞིན་ཡོད་པ་དེ་དག་ཧ་ཅང་ཉེན་ཁ་ཆེན་པོ་ཆགས་ཡོད། དུས་རབས་21པ་དེ་གྲོས་མོལ་གྱི་ཞི་བདེ་ཞིག་བཟོ་དགོས་པ་དང་། དེ་ཡང་བསམ་ཚུལ་མ་མཐུན་པའི་གནས་ཚུལ་རིགས་བྱུང་བའི་སྐབས། ལམ་འཕྲལ་དྲག་ཤུགས་བེད་སྤྱོད་བྱས་པ་ཡིན་ན་དཀའ་ངལ་ཁག་ནམ་ཡང་སེལ་ཐུབ་ཀྱི་མ་རེད། བསམ་ཚུལ་མ་མཐུན་པ་ཡོང་སྲིད་པ་དང་། འོན་ཀྱང་དེ་དག་གྲོས་མོལ་གྱི་ལམ་ནས་སེལ་དགོས་ལུགས་བཀའ་ནན་པོ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ས་མཆོག་གིས། ངོས་རང་ལ་ཆ་མཚོན་ན། རྒྱ་གར་གྱི་གནའ་བོའི་ལྟ་གྲུབ་ལ་ཉམས་བཞེས་གནང་མཁན་ཞིག་ཡིན་ཞེས་དང་། རྒྱ་གར་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནས་ཆོས་ལུགས་འདྲ་མིན་ཁག་ལ་གུས་བཀུར་དང་བརྩི་བཀུར་ཞུ་མཁན་རྒྱལ་ཁབ་གཅིག་པོ་དེ་ཡིན་པར་བརྟེན། རྒྱ་གར་ནི་འཛམ་གླིང་རྒྱལ་ཁབ་ཁག་གི་མིག་དཔེ་ལྟ་ས་ལྟ་བུ་ཞིག་ཆགས་ཡོད་ལུགས་བཀའ་གནང་བ་དང་འབྲེལ། རྒྱ་གར་བ་ཚོས་རང་སོ་སོའི་ཆོས་ལུགས་ཐད་སློབ་སྦྱོང་བྱས་པ་ཙམ་གྱིས་མི་ཆོག་པར། ཆོས་ནང་གང་གསུངས་པ་རྣམས་དངོས་སུ་སྤྱི་ཚོགས་ཀྱི་ནང་ལག་ལེན་དུ་བཀལ་ཏེ། སྤྱི་ཚོགས་འཆམ་མཐུན་བཟོ་དགོས་པ་ཡིན་ཞེས་བཀའ་གནང་ཡོད་པ་རེད། མཛད་སྒོའི་རྗེས་ཇམ་མུ་ཀ་ཤི་མི་རི་ས་གནས་གྲོས་ཚོགས་ལྷན་ཁང་གི་ཚོགས་གཙོ་ཧ་ཇི་ཨ་ན་ཡད་ཨ་ལི་ཡིས། གོང་ས་མཆོག་ཀར་གིལ་དང་ཟངས་དཀར་ས་གནས་སུ་ཆིབས་བསྒྱུར་གནང་དགོས་པའི་འབོད་སྐུལ་ཞུས་པར། གང་ཉིད་ཀྱིས་ཟླ་བ་གཉིས་ཀྱི་ནང་ཚུད་དུ་བརྡ་ལན་གནང་གི་ཡིན་ཞེས་བཀའ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས། ཕྱི་ཚེས་19དང་20བཅས་ཉིན་གཉིས་ཀྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་ཡོད་པའི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་གནང་སྟེ། ལོ་རེའི་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་འདུ་འཛོམས་ཀྱི་ལྷན་ཚོགས་ཐེངས་92པའི་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་གནང་གི་ཡོད་པ་དང་། གོང་ཞུས་གཙུག་ལག་སློབ་གཉེར་ཁང་ཁག་འདུ་འཛོམས་ཀྱི་ལྷན་ཚོགས་དེའི་ནང་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་682ཀྱི་སྐུ་ཚབ་ཁག་དང་། དེ་བཞིན་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་13གྱི་སྐུ་ཚབ་བཅས་ཀྱིས་ཚོགས་ཞུགས་གནང་གི་ཡོད་པ་རེད། དེའི་སྐོར་ཞིབ་ཕྲ་གསར་འགྱུར་གྱི་རྗེས་སུ་གསན་རོགས་གནང་། རེས་གཟའ་ཉི་མའི་ཉིན་ར་ཤི་ཡའི་འོས་འདེམས་ཆེད་འོས་ཤོག་འཕེན་གྱི་ཡོད་པ་དང་། ཡིན་ནའི་འོས་ཤོག་དེ་རྒྱལ་ཁ་སུར་ཐོབ་ཀྱི་ཡོད་མེད་སྔོན་ཚུད་ནས་གསལ་པོ་ཤེས་ཀྱི་ཡོད་པ་རེད། ལེ་ནིན་གྷི་ར་ཏི་ཟེར་བའི་རྒྱལ་ས་དེའི་ནང་འོས་ཤོག་མང་ཆེ་བ་འཕེན་ཟིན་ཡོད་པས། དེའི་མཇུག་འབྲས་ལ་བལྟས་ན་སྲིད་འཛིན་བི་ལ་ཏི་མིར་པུ་ཏིན་ལ་རྒྱལ་ཁ་ཐོབ་བཞིན་ཡོད་པས། སྐྱོན་བརྗོད་བྱེད་མཁན་གྱིས་བརྗོད་དོན་བྱས་ན། འོས་འདེམས་དེ་ནི་འཁྲབ་སྟོན་ཞིག་ཡིན་པའི་གསལ་སྟོན་དང་། གཞན་པའི་སྲིད་འཛིན་འོས་མི་དེ་དག་ནི་ལས་འགུལ་དེའི་ནང་མཛེས་རྒྱན་སྤྲོད་ཆེད་ཡིན་པ་དང་། དམིགས་ཡུལ་ནི་ད་རེས་ཀྱི་འོས་འདེམས་དེ་བརྒྱུད་ནས་པུ་ཏིན་ཡང་བསྐྱར་སྲིད་འཛིན་ལ་འོས་འདེམས་བྱས་པ་དེ་ཁྲིམས་མཐུན་ཅན་ལ་བསྒྱུར་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་འཛིན་འོས་འགྲན་པ་ཕ་བལ་གོ་རུ་ཏི་ན་གྱིས་ད་ལྟའི་བར་གྱི་འོས་ཤོག་རྩིས་བཤེར་བྱས་པར་གཞིགས་ན། འོས་ཤོག་བརྒྱ་ཆ་15་དང་གྲངས་ཆུང་9་ལས་ཐོབ་མེད་པ་རེད། ར་ཤི་ཡའི་འོས་བསྡུ་ལྷན་ཁང་གིས་བརྗོད་དོན་བྱས་ན། སྲིད་འཛིན་པུ་ཏིན་ལ་འོས་ཤོག་བརྒྱ་ཆ་71་དང་གྲངས་ཆུང་9་ཐོབ་བཞིན་ཡོད་པ་བཤད་ཀྱི་ཡོད་པ་དང་། ར་ཤི་ཡའི་གཞུང་ཕྱོགས་ནས་འོས་ཤོག་འཕེན་པར་མི་མང་བརྒྱ་ཆ་70་སླེབས་རྒྱུའི་རེ་བ་བྱེད་ཀྱི་ཡོད་ཀྱང་། འོས་ཤོག་སུ་ལ་ཐོབ་ཀྱི་ཡོད་མེད་དེ་ཁི་ལི་མི་ལིན་ཕོ་བྲང་ནས་གསལ་པོ་ཤེས་ཀྱི་ཡོད་པ་རེད། ཆབ་སྲིད་ཀྱི་དབྱེ་ཞིབ་མི་སྣ་མང་པོས་བརྗོད་དོན་བྱས་ན། ད་རེས་ཀྱི་འོས་འདེམས་ཆེན་མོ་དེར་འོས་འདེམས་དང་འགྲན་རྩོད་ཀྱི་རྣམ་པ་གང་ཡང་མེད་པའི་གསལ་སྟོན་བྱས་བཞག། ཕྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དང་། ར་ཤི་ཡ་གཉིས་ཀྱི་དབར་འབྲེལ་བ་ཡོད་མེད་དང་། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་རང་ལ་སྐྱོན་འཛུགས་ཀྱི་ལས་དོན་ལམ་ལྷོང་དུ་མི་འགྲོ་བ་བྱ་ཐབས་སུ་ཁྲིམས་ལུགས་ལ་འགོག་རྐྱེན་བཟོས་ཡོད་མེད་སོགས་ཀྱི་ཐད་ཞིབ་དཔྱོད་བྱེད་མཁན་དམིགས་བསལ་རྟོག་ཞིབ་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་རོ་བར་མུ་ལར་ལ་སྲིད་འཛིན་ཊམ་གྱིས་ཆབ་སྲིད་ཀྱི་ཕྱོགས་ལྷུང་བྱས་ཡོད་པའི་སྐྱོན་འཛུགས་གནང་གི་ཡོད་པ་རེད། གཞི་རྐང་རོ་བར་མུ་ལར་ནི་སྤྱི་མཐུན་ཚོགས་ཁོངས་སུ་དེབ་སྐྱེལ་གནང་མཁན་ཞིག་ཡིན་རུང་། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཆབ་སྲིད་མི་སྣ་ཚོས་ཁོང་ནི་ཕྱོགས་ལྷུང་མ་གནང་མཁན་སྲིད་འཛིན་ཌོ་ནལ་ཊམ་གྱི་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་བར་འབྲེལ་བ་ཡོད་མེད་ཞིབ་དཔྱོད་གནང་མཁན་ཞིག་ཡིན་པར་ངོས་འཛིན་གནང་སྟེ། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་དང་། དེ་བཞིན་སྤྱི་མཐུན་ཚོགས་ཁོངས་ཀྱི་གནད་ཡོད་འཐུས་མི་ཁག་ཅིག་གིས་ཁོང་གི་ཞིབ་འཇུག་གནང་སྟངས་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་དུང་ན་ནིང་སྤྱི་ཟླ་5་པའི་ནང་གནས་དབྱུང་བཏང་བ། དབུས་ཞིབ་དཔྱོད་ལས་ཁང་གི་འགན་འཛིན་ཟུར་པ་ཇེམ་སི་ཁོ་མི་དང་། དེ་བཞིན་ཉེ་སྔོན་རེས་གཟའ་པ་སངས་ཉིན་དབུས་ཞིབ་དཔྱོད་ལས་ཁང་གི་འགན་འཛིན་གཞོན་པ་ནས་ཕྱིར་འབུད་བཏང་བ་ཨན་ཌྲུ་མེག་ཁེ་བི་གཉིས་ལ་ཡང་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། རིང་མིན་ཨིན་ཌོ་ནེ་ཤི་ཡའི་འགོ་ཁྲིད་པའི་རྒྱལ་ཁབ་གསུམ་གྱིས་ཆོས་ཕྱོགས་ཀྱི་ཁེ་དབང་གི་ཚོགས་འཛོམས་ཤིག་བྱས་ནས། ཨབ་གྷན་ནང་ཞི་བདེ་བསྐྲུན་རྒྱུའི་འཆར་གཞི་དེར་གྲུབ་འབྲས་ཐོབ་ཡས་མེད་པའི་ཨབ་གྷན་གྱི་ཏཱ་ལི་བན་གྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨིན་ཌོ་ནེ་ཤི་ཡས་ཨབ་གྷན་དང་པ་ཀི་སི་ཐན་གྱི་ཆོས་ཕྱོགས་ཀྱི་ཁེ་དབང་ཁག་ཅིག་གདན་ཞུས་ཀྱིས། ཨབ་གྷན་ནང་ཞི་བདེ་བསྐྲུན་རྒྱུའི་ཆེད་དུ་བྱེད་ཐབས་འཚོལ་ཞིབ་བྱེད་རྒྱུའི་འབད་བརྩོན་བྱེད་རྒྱུ་དེ་ཡིན་པ་རེད། འོན་ཀྱང་ཨབ་གྷན་གྱི་ཏཱ་ལི་བན་གྱིས་ཆོས་ཕྱོགས་ཀྱི་ཁེ་དབང་ཚོ་ཚོགས་འདུར་མ་ཞུགས་རྒྱུའི་སྐུལ་འདེད་བྱས་ནས་བརྗོད་དོན། ཡུལ་ནང་ཞི་བདེ་བསྐྲུན་རྒྱུ་སོགས་གང་ཡང་མ་ཡིན་པར། ཚོགས་འདུ་དེ་ནི་ཁྲིམས་འགལ་ཡིན་པས་ཨབ་གྷན་གྱི་སྲིད་གཞུང་དེ་ཁྲིམས་མཐུན་ཞིག་ལ་འགྱུར་ཐབས་བྱེད་རྒྱུའི་ཆེད་དུ་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཨབ་གྷན་གྱི་ཆོས་དོན་ལྷན་ཁང་གིས་ཏཱ་ལི་བན་གྱི་སྐྱོན་བརྗོད་དེ་དག་ཁས་ལེན་མ་བྱས་པར་འགྲེལ་བརྗོད་བྱས་དོན། ཚོགས་འདུ་དེའི་ཐོག་ཆོས་ཕྱོགས་ཀྱི་ཁེ་དབང་ཚོས་མ་འོངས་པའི་ཨབ་གྷན་གྱི་ཞི་བདེ་དང་བདེ་འཇགས་ག་འདྲ་བྱས་ནས་བསྐྲུན་དགོས་མིན་དང་། འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་ག་འདྲ་བྱས་ནས་བྱེད་དགོས་མིན་ཐད་གྲོས་མོལ་བྱེད་རྒྱུ་དེ་རེད་ཞེས་གསལ་སྟོན་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། བྱང་ཀོ་རི་ཡའི་ཆེས་མཐོའི་ཕྱི་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་དང་ཐུག་འཕྲད་བྱ་རྒྱུའི་ཆེད་དུ་ཧྥིན་ལན་ལ་བསྐྱོད་ཡོད་པ་དང་། དེའི་སྔོན་དུ་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་གིས་ཉིན་གྲངས་གསུམ་གྱི་རིང་སུའེ་ཏེན་གྱི་ཕྱི་འབྲེལ་མི་སྣ་ཁག་དང་གྲོས་མོལ་བྱས་ཡོད་པ་སོགས་ལ་བརྟེན་ནས། གང་མགྱོགས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་ཡོན་ཧབ་གསར་འགྱུར་ལས་ཁང་གིས་ཧྥིན་ལན་དུ་བྱང་ཀོ་རི་ཡ་དང་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཕན་ཚུན་ཐུག་འཕྲད་གྲོས་མོལ་བྱས་པའི་སྐབས། གཙོ་བོ་ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་། དེ་བཞིན་སྤྱི་ཟླ་4་པའི་ཟླ་མཇུག་ཙམ་གྱི་ནང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་ལྷན་ཚོགས་ཤིག་སྐོང་ཚོགས་བྱ་རྒྱུ་མ་ཟད། སྤྱི་ཟླ་5་པའི་ནང་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཆེས་མཐོའི་གྲོས་མོལ་བྱ་རྒྱུ་ཡིན་པའི་རེ་བ་བྱེད་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོས་འབྱུང་འགྱུར་སྤྱི་ཟླ་5་པའི་ཟླ་མཇུག་ཙམ་གྱི་ནང་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་གྲོས་མོལ་གནང་རྒྱུའི་གྲོས་གཞིའི་ཁོངས་སུ། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་གྱི་ཐད་ཁ་ཙམ་མིན་པར་དོན་དངོས་ལག་ལེན་དུ་བཀལ་ཐུབ་པ་བྱ་རྒྱུའི་ཐད་གྲོས་བསྡུར་གནང་འཆར་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ནས་བཟུང་དབྱིན་ཇིའི་ནང་ར་ཤི་ཡའི་གསང་ཉུལ་ཞིག་ལ་དུག་སྤྲད་པའི་གནད་དོན་དེས་དབྱིན་ཇི་དང་ར་ཤི་ཡའི་དབར་གྱི་རྩོད་གཞི་དེ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། དེ་ཡང་དབྱིན་ཇིའི་ཡུལ་གྱི་ནང་ ར་ཤི་ཡའི་གསང་ཉུལ་ཞིག་ར་ཤི་ཡའི་གཞུང་ནས་དུག་སྤྲད་པའི་གནད་དོན་དེ་དབྱིན་ཇིས་ར་ཤི་ཡའི་གཞུང་ལ་སྐྱོན་བརྗོད་བྱས་པ་དེ་ནས་བྱུང་བ་ཞིག་ཡིན་པ་དང་། གནད་དོན་དེར་བརྟེན་ནས་ར་ཤི་ཡའི་གཞུང་གིས་ར་ཤི་ཡར་བཅའ་སྡོད་དབྱིན་ཇིའི་ཕྱི་འབྲེལ་ལས་དོན་པ་23ཕྱིར་འབུད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ར་ཤི་ཡའི་ཕྱི་འབྲེལ་ལྷན་ཁང་གིས་དུག་ནོ་བི་ཆོག་ཟེར་བ་དེ་དབྱིན་ཇི་དང་ད་དུང་གཞན་པའི་རྒྱལ་ཁབ་གསུམ་སུ་ལ་ཝེ་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ་སུའེ་ཏན་བཅས་ནས་བཟོས་ཡོད་པའི་སྐྱོན་འཛུགས་ཚུར་བྱེད་ཀྱི་ཡོད་པ་ནི། ར་ཤི་ཡའི་གཞུང་གཉེར་གཟུགས་མཐོང་བརྙན་འཕྲིན་ཁང་གིས་ར་ཤི་ཡའི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་མེ་རི་ཡ་ཛག་ཧེ་རོ་པ་ལ་བཅར་འདྲི་བྱེད་པའི་སྐབས་ཁོ་མོས་དུག་དེའི་གནད་དོན་ཐད་བརྗོད་དོན། དུག་དེ་དབྱིན་ཇིས་གཙོས་པའི་གོང་གསལ་གྱི་རྒྱལ་ཁབ་དེ་དག་གིས་བཟོས་ནས་ར་ཤི་ཡའི་གསང་ཉུལ་དེར་དུག་སྤྲད་པའི་སྐོར་གསལ་སྟོན་བྱས་ཡོད་ན་ཡང་། ཁོ་མོས་གནས་ཚུལ་དེའི་ཐད་དཔང་རྟགས་དང་འབྱུང་ཁུངས་གང་ཡང་གསལ་བཤད་བྱེད་རྒྱུ་མེད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་འབྲེལ་བློན་ཆེན་སི་ཏྲོ་ཕན་ཀི་ཡིས་ར་ཤི་ཡའི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཛག་ཧེ་རོ་པ་ཡི་སྐྱོན་བརྗོད་འདི་གཞི་རྩ་གང་ཡང་མེད་པ་ཞིག་ཡིན་པས་ཁས་ལེན་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ཞེས་འགྲེལ་བརྗོད་གནང་བཞག། ཏུར་ཀིའི་དཔུང་དམག་དང་ཏུར་ཀིའི་མཐུན་ཕྱོགས་སི་རི་ཡའི་དཔུང་དམག་གིས་སི་རི་ཡའི་བྱང་ཕྱོགས་དང་ཀུརྡ་མི་རིགས་གནས་ཡུལ་གྱི་མཐའ་མཚམས་གྲོང་ཁྱེར་ཨ་ཧྥི་རིན་བཙན་བཟུང་བྱས་པའི་རྗེས། སི་རི་ཡའི་ཀུརྡ་མི་རིགས་ཀྱི་དཔུང་དམག་གིས་བྱང་དམག་རྒྱག་རྒྱུའི་ཉེན་བརྡ་གཏོང་གི་ཡོད་པ་རེད། དེ་ཡང་སི་རི་ཡའི་ཀུརྡ་མི་རིགས་ཤོག་ཁག་གི་མགྲིན་ཚབ་པ་ཨོ་ཐ་མན་ཤེག་ཨི་ས་ཡིས། ང་ཚོར་གོ་སྐབས་ནམ་བྱུང་ལ། ང་ཚོའི་དགྲ་ཁ་གཏད་ཏུར་ཀིའི་དཔུང་དམག་དང་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་བཅས་ལ་གཏོར་རྒོལ་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་ཅིང་། ཏུར་ཀི་དང་ཏུར་ཀིའི་མཐུན་ཕྱོགས་སི་རི་ཡའི་དཔུང་དམག་གིས་ཁ་ས་རེས་གཟའ་ཉི་མའི་སྔ་དྲོ། ཨ་ཧྥི་རིན་གྲོང་ཁྱེར་གྱི་དབུས་ཕྱོགས་སུ་རང་གི་རྒྱལ་དར་སྒྲེང་འཛུགས་བྱས་ཏེ། གྲོང་ཁྱེར་དེ་དབང་བསྒྱུར་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། དེ་ཡང་རེས་གཟའ་ཉི་མའི་ཉིན་ཏུར་ཀིའི་སྲིད་འཛིན་རེ་ཁེབ་ཏཱ་ཡབ་ཨེར་ཏོ་གན་གྱིས་ད་ཆ་གོང་ཞུས་ཨ་ཧྥི་རིན་ནང་ཡོད་པའི་འཇིགས་སྐུལ་རིང་ལུགས་པ་མང་ཆེ་བ་བྲོས་བྱོལ་དུ་ཕྱིན་ཏེ། དེ་ཁུལ་དུ་ཞི་བདེ་བརྟན་ལྷིང་བསྐྲུན་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་གནད་དོན་ཐད་ཞིབ་འཇུག་གནང་མཁན་གྱིས་སི་རི་ཡའི་ཨ་ཧྥི་རིན་གྲོང་ཁྱེར་དུ་ཡོད་པའི་ཁུརྡ་ཤོག་ཁག་མཐར་སྐྲོད་གཏོང་རྒྱུའི་དྲག་འཐབ་ཀྱི་ལས་འགུལ་སྤེལ་བའི་སྐབས། དེ་ཁུལ་དུ་གནས་པའི་ཞི་བའི་མི་སེར་105000ལྷག་ཙམ་ཞིག་ས་གནས་གཞན་ལ་བྲོས་དགོས་བྱུང་ཡོད་པའི་འགྲེལ་བརྗོད་གནང་འདུག། རྒྱ་ནག་དམར་ཤོག་གིས་རེས་གཟའ་ཉི་མའི་ཉིན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་ལི་ཁ་ཆང་སྲིད་བློན་གྱི་ལས་གནས་གཉིས་པ་དེ་མུ་མཐུད་ནས་འགན་འཁུར་རྒྱུར་མང་མོས་ཀྱི་འོས་ཤོག་འཕེན་ཡོད་པའི་གསལ་སྟོན་བྱས་ཡོད་པ་རེད། དབང་ཆ་མེད་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་འོས་ཤོག་གྲངས་2964ཡི་མོས་མཐུན་གྱི་འོས་ཤོག་འཕེན་པ་དང་འོས་ཤོག་གཉིས་འཕེན་མེད་པའི་ཐོག་ནས་ལི་ཁ་ཆང་ལོ་དུས་གཉིས་པའི་སྲིད་བློན་གྱི་ལས་འགན་བསྒྲུབ་རྒྱུ་གཏན་འཁེལ་བྱས་བཞག། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཇམ་མུའི་ནང་ཡོད་པའི་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་ཉི་མའི་ཉིན་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་ཏེ། དགེ་སློབ་དང་མི་མང་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་སོགས་ཀྱི་ཐད་ཕྱག་ཚོད་སྐར་མ་45ཙམ་ཞིག་གི་རིང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་ཀྱི་གྲོང་ཁྱེར་ཇམ་མུའི་ནང་ལ་ཡོད་པའི་རྒྱ་གར་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གཟའ་ཉི་མའི་ཉིན་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་ཐོག་མའི་མཛད་སྒོའི་སྐུ་མགྲོན་གཙོ་བོ་མཛད་པའི་ཐོག་ལ། དགེ་སློབ་ལས་བྱེད་རྣམས་ལ་བྱམས་སྙིང་རྗེ་དང་ཞི་བདེ་བསྐྲུན་ཐབས་སོགས་ཀྱི་སྐོར་ལ་ཕྱག་ཚོད་སྐར་མ་45ཙམ་གྱི་རིང་ལ་བཀའ་སློབ་བཀའ་དྲིན་སྩལ་འདུག། I usually used to make sort of the distinction, generation of ངས་ནམ་རྒྱུན་ནས་དུས་རབས་20པ་དང་21པའི་མི་རབས་གཉིས་སུ་དབྱེ་བ་ཕྱེ་གི་ཡོད། དེ་རིང་ཕྱག་འཁྱེར་རག་མཁན་གཞོན་སྐྱེས་ཁྱེད་རང་ཚོ་དུས་རབས་21པའི་གཞོན་སྐྱེས་ཡིན་པ་རེད། དུས་རབས་20པ་དེ་དམག་འཁྲུག་འཐབ་རྩོད་ཀྱི་དུས་རབས་ཤིག་བྱུང་ཡོད་པས་དུས་རབས་དེ་དམག་མིའི་དུས་རབས་ཤིག་ལ་བརྩི་གི་ཡོད། དུས་རབས་20པ་དེའི་ནང་ལ་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་ཡོད་རེད་དེ། ཡིན་ན་ཡང་དམག་འཁྲུག་དང་རྡུལ་ཕྲན་གྱི་མཚོན་ཆ་བེད་སྤྱོད་བྱས་པ་དེ་ཚོས་འཛམ་གླིང་ནང་ལ་ཡུན་གནས་ཀྱི་ཞི་བདེ་བསྐྲུན་ཐུབ་མེད་པ་རེད། བྱས་ཙང་དུས་རབས་21པ་འདིས་དམག་འཁྲུག་འཐབ་རྩོད་ཀྱི་ཚབ་ལ་ཕན་ཚུན་བགྲོ་གླེང་གི་དུས་རབས་ཤིག་བཟོ་དགོས་ཀྱི་འདུག། དམག་འཁྲུག་གི་དཀའ་ངལ་སེལ་རྒྱུའི་ཚབ་ལ་དཀའ་ངལ་འཕར་མ་བཟོ་མཁན་ཞིག་ཆགས་ཀྱི་འདུག། དཔེར་ན་ཆ་བཞག་པ་ཡིན་ན་ཨ་མི་རི་ཀས་ཨི་རག་ནང་ལ་ཞི་བདེ་ཡོང་རྒྱུར་དམག་འཁྲུག་བརྒྱབ་ཡོད་རེད་དེ། ཡིན་ན་ཡང་དམག་འཁྲུག་དེས་ཞི་བདེ་བསྐྲུན་རྒྱུའི་ཚབ་ལ་དྲག་སྤྱོད་ཀྱི་ལས་འགུལ་ཤུགས་ཆེ་རུ་བཏང་ཡོད་པ་མཐོང་ཆོས་རེད། ཡང་རྒྱ་གར་ནང་ལ་ལོ་སྟོང་ཕྲག་མང་པོ་ནས་བཟུང་ཆོས་ལུགས་མཐུན་སྒྲིལ་བྱས་པའི་རྒྱུན་སྲོལ་བཟང་པོ་ཞིག་ཡོད་པ་དེ་ནི་ཧ་ལས་པའི་བསྔགས་པར་འོས་པའི་གནས་ཚུལ་བཟང་པོ་ཞིག་རེད་ཅེས་གསུངས་འདུག། So India as a whole, I think religious harmony is really marvelous. India is the only example country where all different religious traditions can live together. ཁྱོན་ཡོངས་ནས་བྱས་པ་ཡིན་ན་རྒྱ་གར་ནང་ལ་ཆོས་ལུགས་ཀྱི་མཐུན་སྒྲིལ་དེ་ཧ་ལས་པའི་ཡག་པོ་ཞིག་བྱུང་ཡོད་རེད། རྒྱ་གར་ནི་འཛམ་གླིང་ནང་ལ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ཕན་ཚུན་ཞི་བདེ་མཉམ་གནས་བྱེད་ཐུབ་པའི་དཔེ་མཚོན་གྱི་རྒྱལ་ཁབ་གཅིག་པུ་དེ་རེད། སྔོན་མ་ཡིན་ན་མི་མང་གི་ཐོག་ལ་ཆོས་ལུགས་ཀྱི་ཤུགས་རྐྱེན་ཁོད་སྙོམས་པོ་ཞིག་ཡོད་རེད། ཡིན་ན་ཡང་དེང་སང་དེ་ལས་ལྡོག་སྟེ་ཆོས་ལུགས་ཀྱི་ཤུགས་རྐྱེན་ཁོད་མ་སྙོམས་པ་ཞིག་ཡོད་རེད། ཡང་ཇམ་མུ་ཀ་ཤི་མིར་གྱི་གནས་སྟངས་སྐོར་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། India's constitution itself based on secular. So, according Indian understanding, secular means respect. རྒྱ་གར་གྱི་ད་ལྟའི་རྩ་ཁྲིམས་ཆེན་མོ་ལ་ཆ་བཞག་པ་ཡིན་ན། རྩ་ཁྲིམས་འདིའི་ནང་ལ་མི་མང་ཚོས་ཆོས་ལུགས་ཚང་མར་གུས་ཞབས་ཞུ་དགོས་པ་དང་། ཆོས་ལུགས་དང་མ་འབྲེལ་བའི་ལྟ་ཚུལ་ཞིག་འཛིན་དགོས་ཀྱི་ཡོད་པ་གསུངས་ཡོད་རེད། ཕྱག་བཞེས་དེ་ནི་བསྔགས་པར་འོས་པའི་ཕྱག་བཞེས་ཤིག་རེད་བཞག། འཛམ་གླིང་ནང་ལ་མི་ཐེར་འབུམ་7་ཡོད་པ་ནས་ཐེར་འབུམ་1་ཙམ་ཆོས་ལ་ཡིད་ཆེས་མ་བྱེད་མཁན་རེད། བྱས་ཙང་ཆོས་ལུགས་ཚང་མར་ཡིད་ཆེས་བྱེད་དགོས་པ་དང་། ཆོས་དང་མ་འབྲེལ་བའི་སྲིད་བྱུས་ཤིག་ལག་བསྟར་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སྩལ་བཞག། ཡང་དེ་རིང་བསླབ་པ་མཐར་སོན་གྱི་གཞོན་སྐྱེས་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཕུལ་བའི་ཐོག་ལ་ཁོང་ཚོར་ལམ་སྟོན་བཀའ་སློབ་འདི་འདྲ་ཞིག་བཀའ་སྩལ་བཞག། So honest, truthful is really the basis of our self-confidence. Without self-confidence, དེ་རིང་ཕྱག་འཁྱེར་བཞེས་མཁན་གཞོན་སྐྱེས་ཁྱེད་རང་ཚོ་མི་ཚེ་དེ་ལས་སླ་པོ་ཞིག་ཡོང་གི་རེད་བསམ་གྱི་ཡོད་མ་རེད། ཁྱེད་རང་ཚོས་དྲང་བདེན་གྱི་ཐོག་ལ་འགྲོ་དགོས་པ་དང་། སོ་སོར་ཡིད་ཆེས་བརྟན་པོ་ཞིག་བྱེད་གལ་ཆེན་པོ་རེད། ད་ག་ནང་བཞིན་རྣམ་དཔྱོད་བེད་སྤྱོད་ཡག་པོ་བྱེད་དགོས་ཀྱི་རེད། དུས་རབས་21་པའི་ལོ་ལྷག་མ་འདིའི་ནང་ལ་ཁྱེད་རང་ཚོས་རྣམ་དཔྱོད་དང་དྲང་བདེན་གྱི་ཐོག་ནས་ཕྱིན་པ་ཡིན་ན། ཏན་ཏན་དུས་རབས་21་པ་འདི་བདེ་སྐྱིད་དང་ལྡན་པའི་དུས་རབས་ཤིག་ཆགས་ཀྱི་རེད་ཅེས་བཀའ་སྩལ་བཞག། རྒྱ་གར་བྱང་ཕྱོགས་ཇམ་མུ་དང་ཀ་ཤི་མིར་གྱི་དགུན་དུས་ཀྱི་རྒྱལ་ས་ཇམ་མུའི་ནང་ལ་རྟེན་གཞི་བྱས་པའི་དབུས་གཞུང་གི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་འཛིན་སྐྱོང་འགན་འཛིན་སྐུ་ཞབས་ར་བི་ཀུ་མར་གྱིས་གསུང་ཡ་བྱས་པ་ཡིན་ན། གཙུག་ལག་སློབ་གཉེར་ཁང་དེ་དེ་སྔོན་ཕྱི་ལོ་2011་གི་ལོར་ཐོག་མར་དབུ་བརྙེས་པའི་ཐོག་ལ། འདི་ལོ་གཙུག་ལག་སློབ་གཉེར་ཁང་དེ་ནས་བསླབ་པ་མཐར་སོན་གྱི་མཛད་སྒོ་ཐོག་མ་དེ་བྱེད་ཀྱི་ཡོད་ཅིང་། གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཕྱི་ལོ་2011་ནས་སྔ་ལོ་ཕྱི་ལོ་2017་བར་སློབ་མ་900་རིག་གནས་འདྲ་མིན་གྱི་ཐོག་ལ་བསླབ་པ་མཐར་སོན་གྱི་སློབ་གཉེར་གནང་ཡོད་པ་དང་། གཙུག་ལག་སློབ་གཉེར་ཁང་དེས་ད་རེས་ཀྱི་མཛད་སྒོ་དེའི་སར་བསླབ་པ་མཐར་སོན་གྱི་སློབ་མ་ཚོར་ཕྱག་འཁྱེར་ཕུལ་ཡོད་རེད། དེ་རིང་གི་མཛད་སྒོ་དེའི་ནང་ལ་མཉམ་ཞུགས་བྱེད་མ་ཐུབ་མཁན་ལ་དྭགས་ཀྱི་གཞོན་སྐྱེས་གཙོ་བོར་གྱུར་པའི་མི་མང་བརྒྱ་ཕྲག་མང་པོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཐོབ་རྒྱུར། དུས་ཡུན་ཆུ་ཚོད་མང་པོའི་རིང་ལ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ར་སྐོར་གྱི་ཕྱི་རོལ་དུ་ངང་སྒུག་བྱས་ཏེ་བསྡད་དགོས་བྱུང་འདུག། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའི་ལེན་གྱི་ནང་བྱས་པའི་རྒྱལ་སྤྱིའི་བུད་མེད་ཀྱི་ཁུ་ཚུར་འགྲན་བསྡུར་ཞིག་གི་ནང་། བོད་པའི་བུ་མོ་བསྟན་འཛིན་པད་མ་ལགས་ལ་གསེར་གྱི་རྟགས་མ་གཉིས་ཐོབ་ཡོད་ཅིང་། དེ་ཡང་བུ་མོ་བསྟན་འཛིན་པད་མ་ལགས་ཀྱིས། རང་ཉིད་འགྲན་རྩོད་འདི་རིགས་ཀྱི་ནང་རྒྱ་གར་གྱི་རྩེད་འགྲན་པའི་མིང་ཐོག་ནས་འགྲན་ཞུགས་བྱེད་ཀྱི་ཡོད་ཀྱང་། སེམས་ཀྱི་གཏིང་ནས་འགྲན་རྩོད་འདི་དག་བརྒྱུད་ནས་བོད་པའི་མིང་དང་བྱས་རྗེས་བཟང་པོ་ཞིག་བཞག་ཐུབ་པའི་འབད་བརྩོན་བྱེད་ཀྱི་ཡོད་ཅེས་གསུངས་འདུག་པ་དང་། འདི་གའི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཁོང་ལ་ཁུ་ཚུར་སྦྱོང་བརྡར་ནང་ཞུགས་དགོས་དོན་དང་མ་འོངས་པའི་འཆར་གཞི་སོགས་ཀྱི་ཐད་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ཐོག་མ་དེ་ཡང་བསྟན་འཛིན་པད་མ་ལགས་ཁྱེད་རང་ད་ལན་ཉེ་ཆར་ཐའི་ལེན་ནང་ལ་ཡ་རྒྱལ་སྤྱིའི་ཁུ་ཚུར་འགྲན་བསྡུར་ནང་ལ་ཡ་ཁྱེད་རང་ལ་དངུལ་གྱི་རྟགས་མ་གཉིས་ཐོབ་འདུག་བ། དེ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས་སོ། ཐུགས་རྗེ་གནང་། ལགས་འོང་། ད་དེ་འགྲན་བསྡུར་དེ་ཐའི་ལེན་གྱི་ག་པར་བྱས་པ་རེད། ཨ་ནི་དེ་ཁྱེད་ག་འདྲས་ཕ་གིར་ཕེབས་པས། རྩེད་མོ་རྩེ་ས་དེ་ཐའི་ལེན་རང་ལ་རེད། ཨ་ནི་དེ་World Championship རེད་ར། ཨ་ལས། འཛམ་གླིང་ནང་གི། འོང་། ལགས་སོ་ལགས་སོ། World Championship རེད། ཨ་ནི་དེ་འགྲོ་ཡ་དེ་ཚང་མ་ངེད་ཀྱི་ད་རྒྱ་གར་ནང་ལོགས་ལ་National དང་ཨ་ནི་State དང་དེ་མང་པོ་རྩེ་ཡོད་རེད། ཨ་ལས། National གསུང་དུས་ཙམ་ནས་རྒྱ་གར་རྒྱལ་ཡོངས་དང་མངའ་སྡེའི་ནང་ལོགས་ལ་འགྲན་བསྡུར་མང་པོ་ཅིག་ནང་ནས་ཐོབ་བྱས་ནས་ཕ་གིར་ཕེབས་ཡིན་གསུང་གི་ཡོད་རེད་བ། ལགས་འོང་ལགས་འོང་། ལགས་སོ་ལགས་སོ། འོན་ཏེ་ཐོབ་བྱས་ཨ་ནི་དེ་ལ་selection ཆགས། ཨ་ནི་གཞི་ནས་ ཨ་ནི་ཕ་གིར་ཕྱི་གི་ལུང་པ་ལ་འགྲོ་ཨ་ནི་ཝོལ་ཌི་ཆེམ་པི་ཡན་ཤིབ་སུ་མོ་རྩེ་གི་གོ་སྐབས་ཅིག་རག་རེད། ད་དེ་ཁྱེད་རང་ཁུ་ཚུར་གྱི་འགྲན་བསྡུར་ནང་ལ་ཞུགས་བྱས་ནས་ད་ད་ཆ་རྒྱུན་རིང་ལོས་ཕྱིན་སོང་། ག་དུས་ནས་འགོ་བཙུགས་ཡིན་པས། འགོ་བཙུགས་དེ་ང་2014ནས་འགོ་བཙུགས་ཡིན་ར། སུ་མོ་རྩེ་དེ་ཐག་ཆོད་ད་ནི་དེ་ཚོ་སྒང་ལ་ནི་ཀོན་ཊི་ནིའུ་15ནས་ཨ་ནི་རྩེ་རྩེ་ནས་ད་ད་ལྟ་བར་དུ་རྩེ་རྩེ་བ་འགྲོ་བཞིན་ཡིན། ཁྱེད་རང་གིས་ཅིག་སྔོན་མ་སློབ་སྦྱོང་ག་པར་གནང་བ་རེད། ཁྱེད་རང་ག་པར་ལ་སྐྱེས་པ་རེད། དེ་འདྲའི་ལོ་རྒྱུས་མདོར་བསྡུས་ཅིག་གསུངས་དང་། པཱ་ལགས་ཨ་མ་ལགས་ག་པར་ཡོད། ཨོ། ང་སྐྱེས་ས་འདི་ད་རྒྱ་གར་ལུང་པ་རང་ལ་སྐྱེས་རེད། ཨ་ནི་ངེད་ཀྱི་ད་པཱ་ལགས་ཨ་མ་ལགས་ཁོང་ཚོ་ཁམས་པ་ནི་རེད། ཨ་ནི་ཁོང་ཚོ་སྤྲེའུ་ཁམས་པ་རེད། རྫོང་ཡུལ་ཤུལ་རྫོང་རེད་ར། ཨ་ནི་བསྡད་ས་དེ་སྐྱེས་ས་དང་བསྡད་ས་ཚང་མ་ངེད་ཀྱི་དེ་རྒྱན་གྲོགས་རེད། ཨེ་འདི་རོ་ཞིག་ཨ་ནི་པཱ་ལགས་ཨ་མ་ལགས་ད་ད་ལྟ་ད་མེད་ད་ལྟ་ཡོད། ཨེ་འདི་རོ་ཞིག་ཁྱེད་རང་སློབ་སྦྱོང་འདི་ཚོ་ཅིག་སློབ་སྦྱོང་གཞི་རིམ་རེད། ད་ག་ནང་བཞིན་མཐོ་རིམ་སློབ་གྲྭ་འདི་ཚོ་ཕེབས་ཡོད་ཀྱི་རེད། ག་པར་ཕེབས་པས། སློབ་གྲྭ་འདི་ང་སི་ཀིམ་གོ་ཝར་མེན་ཧའི་སི་ཀུལ་རྒྱ་གར་གཞུང་སློབ་གྲྭ་རང་ལ་འགྲོ་རེད། ཨ་ནི་འདི་རྗེས་ལ་ནི་ཅན་ཌི་གར་ཀོ་ལེཇ་ལ་འགྲོ་ཡིན། སློབ་སྦྱོང་ག་རེ་གནང་པས། སློབ་སྦྱོང་BA ཇར་ན་ལི་ཛམ། གསར་འགོད་པའི་སློབ་སྦྱོང་གནང་ཤག་ཨ་ནི་འདི་རྗེས་ལ་གསར་འགོད་པའི་སློབ་སྦྱོང་འདི་གནང་ཚར་ནས་ཨ་ནི་འདིའི་སྒང་ལ་ཕྱག་ལས་གནང་པས། གསར་འགོད་པ་གི་འདི་བྱེད་པ་ཙམ་བྱེད་རེད། ད་ལྟ་འདི་རྗེས་ལ་ནི་རྡ་རམ་ས་ལ་ལ་ནི་ངེད་ཀྱི་པན་ཇབ་ཀེ་སི་རི་གི་ནིའུ་སི་འགྲོ་ལོ་གཉིས་དང་ཕྱེད་ཀ་འགྲོ་ད་ངེད་ཀྱི་ལས་ཀ་བྱེད་བསྡད་ཡིན། ཨ་ལས། འདིའི་ནང་ལ་ཨ་ནི་སྐབས་དེ་དུས་ཙམ་ནས་ཚོར་བ་ར་ཅིག་ག་རེ་བྱུང་སོང་། ཁྱེད་རང་ལ་ཅིག་ངས་བོད་དོན་ཐོག་ལ་བྱེད་ཐུབ་ཀྱི་འདུག་བོད་པའི་གནས་ཚུལ་འདི་ཕྱི་ལ་བཀྲམ་ཐུབ་ཀྱི་འདུག་འདི་འདྲ་བསམ་པའི་གི་ཚོར་སྣང་ཅིག་བྱུང་སོང་། འོ་འདི་བསམ་མི་བསམ་ངེད་ཀྱིས་ད་སློབ་སྦྱོང་འདི་བྱེད་ཡིན་ར། བྱེད་བྱེད་ཨ་ནི་ལས་ཀ་དེ་ཐོག་མ་དང་པོ་བྱེད་ཇོིན་བྱེད་དུས་ཙམ་པ་ལ་ཨ་ནི་འདི་ག་ལ་འདི་ནང་ལོགས་ལ་བོད་པ་བུ་མོ་དང་པོ་འགྲོ་རེད། ད་ཧིན་དི་ནིའུ་སི་པེ་པར་ནང་ལོགས་ལ། ཨ་ལ་ཁྱེད་རང་དེ་ཧིན་དི་གི་ནིའུ་སི་རེད་པས། དེ་ད་ངས་བསམ་སོང་ད་ང་རང་བོད་པ་མི་དེ་ཚོས་ད་བྱས་རྗེས་ངོ་རྒོལ་འགྲོ་བྱས་སྐད་འབོད་འགྲོ་རྒྱག་མང་པོ་བྱེད་དགོས་ར། རེད་རེད། ཨ་ནི་དཀའ་ངལ་འདི་མེད་འདི་མིན་པ་འདི་དཀའ་ངལ་མང་པོ་བྱས་འདི་ཚང་མ་ང་རང་གིས་ད་བཀྲམ་ཐུབ་ན་བསམ་ས་གང་ཐུབ་ཐུབ་ཅིག་བྱས། ཨ་ནི་འདི་ནས་ཞིག་ར་རོགས་པ་བྱེད་མཁན་མང་པོ་བྱེད་ཡིན། ད་ནིའུ་སི་སྒང་ལ་བསྡད་ད་བོད་པ་དཀའ་ངལ་དེ་འདྲ་ཡོད་རེད་ལབ་ནི་བྱས་མང་པོ་བྱེད་ཡིན་ར། ཨ་ནི་འདི་རྗེས་ལ་བྱེད་དུས་ཙམ་ལ་བྱས་ཨ་ནི་ག་ལེ་ག་ལེ་དེ་འདྲ་བྱེད་མཁན་ད་མང་པོ་འདུག་ཨ་བསམ་ས། ཨ་ནི་འདི་རྗེས་ལ་ནི་ད་གཞན་པ་ཞིག་ལྟ་ན་ནི་གང་ག་འདི་ཐོག་ནས་ང་བོད་པ་ལ་རོགས་པ་བྱེད་ཐུབ་ཀྱི་འདུག་བསམ་ཅིག་བསམ་བློ་མང་པོ་ཞིག་བཏང་བྱས། ཨ་ནི་འདི་ལས་ཀ་འདི་ངས་མཚམས་བཞག་བཞག་ཡིན་པ། འདི་མཚམས་བཞག་ནས་ཁྱེད་རང་ད་ལྟའི་ཁུ་ཚུར་འགྲན་བསྡུར་འདི་ནང་ལ་ཞུགས་ཡིན་གསུང་གི་ཡོད་རེད་བ། ལའོ་ལའོ། འོ་འདི་ཨ་ནི་འདི་རྗེས་ལ་ནི་བསམ་བློ་ཞིག་བཏང་ཡིན་པ། སྔོན་མ་ང་རང་གི་དམིགས་ཡུལ་ཆུང་ཆུང་ནས་འོ་ར་རྩེད་མོ་རྩེ་ཡ་དེ་དགའ་བོ་ཡོད། སི་པོར་ཊི་སྒང་ལ་དམིགས་བསལ་གྱི་བོག་སིང་འདྲ་བོ་མོ་ཧ་མད་ཨ་ལི་དང་དེ་ཚོ་ལ་ལྟ་ནས་རྩེད་མོ་རྩེ་ཡ་འདྲ་བོ་དགའ་བོ་ཡོད་ར། ལགས་སོ་ལགས་སོ། ཨ་ནི་བསམ་སོང་ད་དེ་འདྲའི་བོད་པ་བུ་མོ་འདི་ད་མི་འདུག་ཨ་བསམ་སོང་། མ་འོངས་པ་དེ་འདྲའི་འཛམ་གླིང་སྒང་ལ་འདི་འདྲའི་རྩེད་མོ་རྩེ་མཁན་ཅིག་ཆགས་ཐུབ་ན། ང་རང་གི་བོད་པ་ཡིན་ན་རེད། བོད་པ་གི་རིག་གཞུང་ཡིན་ན་རེད། དཀའ་ངལ་ཡིན་ན་རེད། ང་རང་གི་ཕྱིའི་མི་ལ་ཤེས་ཐུབ་རེད་བསམ་ནས་ཨ་ནི་ང་འདི་ཁུ་ཚུར་འགྲན་བསྡུར་འདི་ནང་ལོགས་ལ་མཉམ་ཞུགས་བྱས་ཡིན་པ། ཨ་ལེ། ཨ་ནི་འདི་འགྲན་བསྡུར་ནང་མཉམ་ཞུགས་བྱེད་དུས་ཙ་ནས་ད་ལམ་སང་འགྲོ་ཆོག་ཆོག་འདི་འདྲ་ཡོད་ཀྱི་མ་རེད། ཅིག་ག་རྒྱབ་སྐྱོར་མ་བྱེད་མཁན་ད་ཡ་ད་སྦྱང་ཡ་ད་འདི་ཚོ་ཚང་མ་འགྲོ་སོང་ཆེན་པོ་རེད། ཁྱེད་འདི་ཚོ་ག་འདྲས་གནང་པ། ཚང་མ་དང་པོ་ད་འགོ་ཚུགས་དུས་ཙམ་པ་ལ་ད་དཀའ་ངལ་མང་པོ་བྱུང་སོང་། ཁ་ཅིག་ན་ན་ང་རང་ལ་དམིགས་བསལ་འདི་པེ་ཤ་སྟེར་མཁན་འདི་ད་སྦྱིན་བདག་འདྲ་བོ་ད་ཡང་ཕ་མ་འདྲ་བོ་འདི་ཡོད་མ་རེད། ཨ་ནི་ང་རང་གིས་ད་ལྡི་ལི་རང་ལ་ཡང་པར་ཊའིམ་ལས་ཀ་འདྲ་བོ་བྱས། པེ་ཤ་བསགས། ང་རང་རང་གིས་འགྲོ་སོང་བཏང་བྱས། ཨ་ནི་དེའི་ནང་ལོགས་ལ་སྦྱོང་བརྡར་བྱས། སྦྱངས། ཚང་མ་སྦྱངས། དཀའ་ལས་མང་པོ་བརྒྱབ་བྱས། ཨ་ནི་དེ་རྗེས་ལ་ནི་གཞི་ནས་ང་ལ་རྩེད་མོ་རྩེ་ཡས་ཀྱི་གོ་སྐབས་འདྲ་བོ་རག་བྱས། ཨ་ནི་འདི་འདྲ་བྱས་ནས་ད་ད་ལྟ་བར་དུ་དེ་བར་དུ་སླེབས་བསྡད་ཡོད། ཨ་ལས། ད་ད་ལྟ་བར་དུ་ཁྱེད་རང་གིས་ད་ཅིག་རྒྱ་གར་གྱི་མངའ་སྡེ་ནང་ལ་འགྲན་བསྡུར་བྱས་ཡོད་རེད། ད་ལྟ་གསུངས་པ་ནང་བཞིན་རྒྱ་གར་རྒྱལ་ཡོངས་ནང་འགྲན་བསྡུར་བྱས་ཡོད་རེད། དེ་རྗེས་ལ་ད་ཆ་རྒྱལ་སྤྱིའི་ནང་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ་ཁུ་ཚུར་བུ་མོའི་གི་ཁུ་ཚུར་འགྲན་བསྡུར་ནང་ལ་མཉམ་ཞུགས་གནང་ཡོད་རེད། བྱས་ཙང་ད་བར་དུ་འགྲན་བསྡུར་ག་ཚོད་ཙམ་ནང་ལ་ཁྱེད་རང་མཉམ་ཞུགས་གནང་པས། ཨ་ནི་དེ་བྱ་དགའ་གསོལ་རས་ག་ཚོད་ཙམ་ལ་རག་སོང་། ཨོ། ད་ལྟ་བར་དུ་ད་རྩེད་མོ་རྩེས་ནས་ད་རྩེད་མོ་18རྩེས་ཡིན་ར། ཐེངས་མ་18རྩེས་རེད། ཨ་ནི་ད་ཚང་མ་ལ་ད་སིལ་ཝར་བྷ་རོན་སིལ་ཝར་བྷ་རོན་གོལ་ཌི་ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་འདི་2017ལོ་ལ་ང་ཐེངས་མ་དང་པོ་ཕྱི་ལོགས་ལ་ཝོལ་ཌི་ཨེ་ཤི་ཡན་ཆེམ་པི་ཡན་ཤིབ་ལ་རྩེད་མོ་རྩེ་ག་འགྲོ་ཡ་གི་གོ་སྐབས་རག་སོང་ར། དུས་ཚོད་དེ་ལ་ནི་ང་ལ་བྷ་རོན་སི་མེ་ཌལ་རག་རེད། ཨ་ནི་ད་ད་ལྟ་དེ་ལ་དེ་ཝོལ་ཌི་ཆེམ་པི་ཡན་ཤིབ་ནང་རྩེད་མོ་རྩེ་བྱས། ཨ་ནི་ང་ཚོའི་ཀིག་བོག་སིང་ཁོ་རང་ནང་ལོགས་ལ་ར་ཁག་མང་པོ་ཡོད་རེད། ཨ་ནི་ཀིག་བོག་སིང་K1། ཀིག་བོག་སིང་གྷི་ལོ་རི་ལབ་ཡ་ཅིག་གྷི་ལོ་རི་ལབ་ཡ་དེ་ད་རྦད་པོ་རོ་ཕེ་ཤ་ནལ་རེད། ལུང་པ་པུ་ར་ལ་དེ་སྐད་གྲགས་ཆེན་པོ་རེད། འོ་ནི་རྩེད་མོ་དེ། ཨ་ནི་གཅིག་ཌེ་མོན་སི་ཊེ་ཤན་བྱས། འོ་ནི་ཚོ་སྒང་ལ་ནི་ང་རང་གི་དེ་མེ་ཌལ་ཨེ་འདྲ་འདྲ་བོ་ཞིག་རག་སོང་། དེ་སྒང་ལ་ཨ་ནི་ད་ད་ལྟ་བར་དུ་རྩེད་མོ་རྩེ་བ་ནང་བཞིན་ཤོར་འགྲོ་བྱས་ནས་ཨེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་དཔེར་ན་ཆ་བཞག་ན་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད། བོད་པའི་གི་ཅིག་གི་རྩ་དོན་དང་བོད་པའི་གནས་སྟངས་དང་མ་འོངས་པའི་བོད་པའི་བུ་མོ་ཚོ་ལ་སེམས་ཤུགས་སྤར་ཡའི་དོན་དག་ལ་འདི་འདྲ་ཟེར་ང་ལས་ཀ་ཅིག་བྱེད་ན་འདི་འདྲ་བསམ་གྱི་འདུག་གསུངས་སོང་། བྱས་ཙང་ཨ་ནི་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡ་ད་ལྟའི་ཆ་ལ་ག་རེ་གསུང་ཡས་ཡོད། ད་ལྟ་ཡི་ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་ད་ལྟ་འདི་ལ་ད་ལྟ་ཊི་སི་ཝི་གི་དགེ་བཤེས་ལགས་དང་ཨོ་རྐང་རྩེད་སྤོ་ལོའི་པ་སངས་ལགས། ཁོ་ཚོ་གི་ཊི་ཨེན་ཨེས་སི་གི་ང་ལ་རོགས་པ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ད་ལྟ་བར་དུ་ཨིན་ཊར་ནེ་ཤ་ནལ་པི་ལེ་ཡར་ཆགས་ཡ་དེ་ཚོ་ཚང་མ་ཁོ་རང་རང་གིས་ང་ལ་གོ་སྐབས་སྤྲད་ས་དེ་ཡིན། ཁོ་ཚོ་གིས་ད་འགྲོ་སོང་དེ་ཚོ་རོགས་པ་ཡག་པོ་བྱས་སོང་། འོན་ཏེ་བྱས་ནས་ང་རྩེད་མོ་རྩེ་བའི་བྱེད་ཀྱི་གོ་སྐབས་ཡག་པོ་རག་སོང་། ཨ་ནི་ད་ལན་དེ་ལ་ཨ་ནི་ང་རོགས་པ་བྱེད་མཁན་མང་པོ་ཡོད་ར། རོགས་པ་བྱེད་མཁན་དེ་ག་རེ་བིར་སི་པོར་ཊི་ཀམ་པ་ནི་ལབ་ནས་རྒྱ་གར་ཀམ་པ་ནི་རེད། དེ་ནང་ལོགས་ལ་ང་ཚོ་ང་རང་གི་བོད་པ་མི་རང་ཡོད་རེད། བསྟན་འཛིན་ལགས། བསྟན་འཛིན་ཡིན་ནོ་དེ་ཁོ་རང་གིས་ང་ལ་རོགས་པ་ཡག་པོ་བྱས་སོང་། ཁོ་རང་གི་ཀམ་པ་ནི་གི་བྷི་རེན་ཌི་འདྲ་བོ་ཅིག་ཡིན་ར་ང་ད་ད་ལྟ་དུས་ཚོད་དེ་ལ། ཨ་ནི་ཨོ་ཨེན་ཇི་སི་གི་རྒྱ་གར་གྱི་ད་ལྟ་ཀམ་པ་ནི་ཆེ་ཤོས་སྣུམ་དང་ས་དེ་ཚོ་གེ་སི་དང་དེ་ཚོ་གི་སི་ཀོ་ལར་ཤིབ་དེ་ར་རག་མཁན་རྒྱ་གར་ནང་ལོགས་ལ་ཀིག་བོག་སིང་བུ་མོ་ས་མ་དང་པོ་ཞིག་ཡིན། དམིགས་བསལ་གྱི་ཊི་ཨེན་ཨེས་སི་ལ་ད་སྙིང་ཐག་པ་ཉིད་ནས་ད་ཐུགས་རྗེ་ཆེ་ལབ་ཡོད། ཊི་ཨེན་སི་ཟེར་ན། ཊི་ཨེན་ཨེས་སི་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ད་ལྟ་རྐང་རྩེད་སྤོ་ལོའི་རྩེད་མཁན་རྡ་རམ་ས་ལ། ཨ་ལས་རྐང་རྩེད་སྤོ་ལོའི་རུ་ཁག་དགེ་པ་སངས་ལགས། ཨོ་ཀེ། གཉིས་ཀ་གིས་ང་དཔེ་ཡག་པོ་རོགས་པ་བྱས་སོང་། དམིགས་བསལ་དགེ་པ་སངས་ལགས་ཀྱིས་ག་དུས་ཡིན་ན་གསུང་གི་རེད། ཁྱོད་རང་ད་བོད་པའི་མིང་ཡར་བཀྱག་དགོས་ད་བོད་པའི་མིང་རྩེད་མོ་རྩེ་ནས་ཡག་པོ་ཡག་པོ་རྩེ་ཤོག་ང་ཚོས་རོགས་པ་བྱེད་འོ་ཁྱོད་སེམས་ཁྲལ་བྱེད་མ་ཡོང་འདྲ་ནས་འདི་བཞིན་མང་པོ་དཔེ་གསུངས་སོང་ང་ཟེར་ར། མོ་འདི་དཔེ་དགའ་བོ་ཡོད་ཨེ་འདི་འདྲ་ཞིག་ཡིན། ལགས་སེ། ཨ་ནི་ཁྱེད་རང་གི་སེམས་ངོས་ཅིག་སེམས་ནང་ལས་ཅིག་དེ་འདྲས་རེ་རེ་རག་དུས་རྩེད་མོ་རེ་རེ་རྩེ་བྱས་ནས་བྱ་དགའ་རེ་རེ་རག་ཁྱེད་རང་རྒྱལ་སྤྱིའི་སྡིངས་ཆའི་ནང་ལ་བསྟན་འཛིན་པད་མ་འདུག་སེ་མིང་བཏོན་དུས་ཟེར་ན་ཁྱེད་རང་སེམས་ནང་ལ་ག་རེ་བསམ་གྱི་འདུག་ད་རྒྱལ་སྤྱིའི་རྩེད་མོ་རྩེ་དུས་ཙམ་པ་ལ་ད་སེམས་པ་ནང་ད་ཚོར་གྱི་འདུག་གི་ང་རང་རང་གི་རྒྱ་གར་གྱི་ལུང་པ་དེ་དེ་དར་ཆ་དེ་ང་བཀྱག་ཐུབ་ན་ད་ང་རང་སེམས་པ་ཡོད་སྐྱིད་པོ་བྱུང་ས་རེད། ཡིན་ནའི་ད་ཁ་ལ་འོ་དེ་ང་ཚོ་བྱེད་ཐུབ་ཡོད་མ་རེད། ག་རེ་ང་ཚོ་རྒྱ་གར་ལུང་པ་ལ་སྡོད་དགོས་རེད། ཨ་ནི་རྒྱ་གར་རང་གི་དར་ཆ་འཁྱེར་ནས་དེ་བྱེད་དགོས་ར། རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་བསམ་བློ་འཁོར་གྱི་འདུག་ཨ་ནི་ཆོས་མི་འདུག་འདྲ་བོ་ཅིག་སེམས་པ་ནང་ལ་མི་གི་མང་པོ་ལ་ཟེར་ནས་ངའི་རོགས་པ་ཁ་ཤས་ཤིག་ཡོད། ཁོ་རང་གིས་ལབ་སོང་། ཁྱོད་རང་མིང་ཁོ་རང་གི་ཏག་ཏག་རེད་ལབ། ཁྱོད་མིང་བསྟན་འཛིན་པད་མ་རེད། བོད་པ་རེད་ལབ་ར། རྒྱ་གར་མིང་ལ་བསྟན་འཛིན་པད་མ་སུ་ཡོད་རེད་ལབ། ཡོད་མ་རེད་ལབ་ས། ཨ་ལས་ཁྱེད་རང་ཟེར་ན་ཁྱེད་རང་སེམས་ནང་ལ་ང་བོད་པའི་དར་ཆ་ཞིག་བཀྱག་རྒྱུ་བྱུང་ན་བསམ་གྱི་འདུག་དེ་གསུང་གི་ཡོད་རེད། ལའོ་ལའོ། ཨོ་དེ་སེམས་ནང་ལ་ང་དེ་འདྲ་རང་བསམ་གྱི་འདུག་གལ་སྲིད་ང་རྒྱ་གར་དར་ཆ་གི་ཚབ་ལ་ང་རང་གི་བོད་པའི་དར་ཆ་ཞིག་བཀྱག་གི་ཡོད་ན། སེམས་པ་ནང་དགའ་བོ་ཡོད་བྱུང་ས་རེད། ནས་ཁ་ལ་འོ་འདི་འདི་བྱེད་བ་བྱེད་ན་ནི་ང་མི་ཚེ་གང་ཚོ་རྩེད་མོ་རྩེ་ཡ་རག་གི་མ་རེད། ཨ་ནི་ད་འདི་ཡོད་ས་བསམ་ནི་ད་མིང་ཁོ་རང་གི་དེ་འདི་རེད། གོང་ས་སྐྱབས་མགོན་ཞིག་གི་ནང་རེད་ར། བསྟན་འཛིན་པད་མ་བོད་པ་ཡིན་ན་ཁུངས་འཁྱོལ་དགོས་ར། ཨ་ནི་རྩེད་མོ་རྩེ་ག་འགྲོ་དུས་ཙམ་པ་ལ་ཡིན་ན་རེད། ཨ་རི་མི་འདི་ཚོ་གི་ཁོ་རང་གི་ལབ་ན་བསྟན་འཛིན་པད་མ་ཁྱོད་བོད་པ་ཡིན་པ། ཁྱོད་བོད་པ་ར། ཁྱོད་ཊི་བེ་ཊན་ར་ལབ་ནི་ལབ་ཀྱི་འདུག་ཨ་ལས། འདི་ལབ་དུས་ཙམ་པ་ལ་ཁོ་རང་སེམས་པ་དཔེ་དགའ་བོ་བྱུང་གི་འདུག་ཨོ་ང་འགྲིག་འདུག་ཨ་བསམ་གྱི་འདུག་ར། འདི་སེམས་ཤུགས་སླེབས་ཀྱི་འདུག་འདི་འདྲ་ཞིག་ད་སི་པོར་ཊི་ནང་ལོགས་ལ་ངེད་ཀྱི་ད་བོད་པ་ཡོད་ལ་དམིགས་བསལ་གྱི་བོད་པ་ལ་ད་ལམ་སྟོན་འདྲ་ཞིག་སྟོན་གྱི་ཡོད་ར། ཐུན་མོང་ཨིན་ཌི་སི་ནས་ཁྱོད་རང་གི་ལུང་པ་ག་ནས་ཡིན་ན་ནི་སྐད་ཆ་དྲིས་འདུག་རེད་རེད། འོ་དེ་སྐད་ཆ་དྲིས་དུས་ཙམ་པ་ལ་ནི་སོ་སོ་གི་མགོ་མཇིང་པ་བཀྱག་ནས་སྐད་ཆ་བཤད་དང་ང་བོད་པ་ཡིན། ཨ་ནི་ང་ཚོའི་བོད་པ་གང་ཅི་རི་ལི་ཇན་ཡིན་དེ་རེད། ང་ཚོ་གི་སི་པི་རི་ཅུ་ཨལ་ལི་ཌར་ཡིན་དེ་རེད། ཨ་ནི་ང་ཚོ་མཉམ་དུ་ཡིན་དེ་བྱུང་རེད། ད་ད་ལྟ་ཡིན་དེ་ཡིན་དེ་འགྲོ་བསྡད་ཡོད་རེད་ལ་འགྲེལ་བཤད་རྒྱག་ཡ་གོ་སྐབས་རག་གི་ད་འདི་རེད་རེད། ད་འདི་ང་ཚོ་གི་རང་ཚོའི་ཐོག་ལ་ལས་ཀ་བྱེད་པ་དང་གཅིག་པ་རེད་བ། རེད་རེད་རེད། བོད་པ་འདི་ཚོ་ལ་ཚང་མ་ཏིས་ཅིག་ག་ལ་འོ་རེད། དོགས་པ་ལབ་ན་དེ་འདྲ་རེད་དོ། རྒྱ་གར་གྱི་པཱ་སི་པོར་ཊི་ཡོད་ན་མ་གཞི་རྩེད་མོ་རྩེ་ཆོག་ཡོད་མ་རེད་འགྲོ། འོན་ཏེ་འགྲོ་སེམས་པ་ནང་དུ་ཚོར་འདུག་ད་ཁོང་ཚོ་གི། རེད་རེད། རྩེད་མོ་རྩེ་བ་འགྲོ་ཨ་ལས་ཁྱེད་རང་ལ་བྱས་ན་རྒྱ་གར་གྱི་གཞུང་གི་མི་སེར་ལག་འཁྱེར་ཡོད་མ་རེད་རོ། ཡོད་མ་རེད། ང་ཨའི་སི་རང་ལ་རྩེད་མོ་རྩེ་བ་འགྲོ་གི་ཡོད་ང་། ཨ་ལས་ཡིན་ནའི་དཀའ་ངལ་འཕྲད་ཀྱི་མི་འདུག་གས། དཀའ་ངལ་ད་མང་པོ་དཔེ་འཕྲད་ཀྱི་འདུག་ར། དཀའ་ངལ་འཕྲད་ཀྱི་འདུག་ལབ་ནི་ཡང་ཡིན་གཅིག་མིན་གཅིག་གཞན་པ་དེ་ཇོ་རྒྱབ་སོ་སོ་གི་ཌིག་ནི་ཊི་དེ་ཅེན་ཇི་བྱས་ནས་འཇོག་སོ་ད། ཨ་ལས། དཀའ་ངལ་རང་རྒྱག་ནས་སོ་སོ་ད་མི་ཚང་མ་ཧ་གོ་ར། མིང་རྒྱག་གི་འདུག་ལབ་ཡ་ཅིག་ཡོད་ར་ཡ། རེད་རེད། ཁོ་ཚོ་ཡིན་ན་སེམས་པ་ནང་ལ་སླེབས་ཀྱི་འདུག་ཨ་ནི་ང་ཚོ་བོད་པ་ལ་ད་མང་པོ་སྤུ་གུ་གཞོན་སྐྱེས་མང་པོ་རྩེད་མོ་རྩེ་མཁན་གོ་སྐབས་ཡག་པོ་རག་ཡ་གི་འདི་ཡོད་ད། ཨེ་འདྲ་འགྲོ་ཅིག་ཟེར་གྱི་ཡོད་ནི། ཨ་ལས། ཁྱེད་རང་མ་འོངས་པའི་འཆར་གཞི་ག་ཡིན་པས། མ་འོངས་པ་དམིགས་ཡུལ་ལབ་ན་ད། སོ་སོ་གི་རྩེད་མོ་རྩེ་བྱས་ད་རྩེད་མོ་མི་ཚེ་གང་ཚ་ད་རྩེ་ཐུབ་ཀྱི་མ་རེད། དུས་ཚོད་ཅིག་ཡོད་ར། འདི་སྒང་ལ་སོ་སོ་མཚམས་བཞག་དགོས་ཐུག་ར། འདི་རྗེས་ལ་ནི་ང་རང་རང་གི་སོ་སོ་རྩེད་མོ་རྩེ་ས་འདྲ་བོ་ཅིག་བྱས་བྱས། རྩེད་མོ་སྦྱོང་བརྡར་བྱེད་ས། ལའང་སྦྱོང་བརྡར་བྱེད་ས་ཁོང་ཚོ་ལ་ད་ གོ་སྐབས་དང་ཚང་མ་མི་ཚང་མ་ལ་གོ་སྐབས་ཡག་པོ་སྤྲད། དམིགས་བསལ་གྱི་མི་སྐྱོ་བོ་དེ་ཚོ་ལ་ཨ་ནི་གོ་སྐབས་སྤྲད་འགྲོ་དང་ཨེ་ཀ་ཌེ་མི་འགྲོ་དེ་འདྲ་འགྲོ་བྱེད་འདོད་ཡོད། ཨ་ནི་ད་དམིགས་ཡུལ་ལབ་ན་ང་རང་གི་ཨ་ནི་ཨོ་ལིམ་པིག་རྩེད་འདོད་ཡོད། ཨ་ལས་རྒྱལ་སྤྱིའི་གི་རྩེད་མོའི་འགྲན་བསྡུར་ནང་ལ་ཞུགས་རྩིས་ཡོད། ལའོ་ལའོ། ཨོ་ལིམ་པིག་ནང་ལ་ཉིན་མོ་དེ་ལ་ཨ་ནི་ཨོ་ལིམ་པིག་རྩེད། ལའོ་ལགས་སེ། ཨ་ནི་མ་འོངས་པའི་ཅིག་བོད་པའི་བུ་མོ་འདི་འདྲས་ཁྱེད་རང་ནང་བཞིན་ཁུ་ཚུར་འགྲན་བསྡུར་ནང་ལ་ཞུགས་མཁན་རེད། ཁྱེད་རང་གིས་འོ་འདི་ཚོའི་ཐོག་ལ་ག་རེ་གསུང་ཡས་ཡོད་པས། སློབ་སྦྱོང་དེ་ཚོ་ཡག་པོ་བྱས། ཨ་ནི་སོ་སོ་གི་སེམས་པ་ནང་ག་རེ་ཡོད་མེད་དེ་ང་ག་རེ་བྱེད་དགོས་ཡོད་མེད་དེ་སེམས་པ་ཐག་ཆོད་བྱས། མི་ཚེ་ནང་ལོགས་ལ་དམིགས་ཡུལ་ཅིག་ཟིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཁོང་ཚོས་ཡ། ཡིན་ན་དེང་སང་གི་དུས་ཚོད་ནང་ཡང་སློབ་སྦྱོང་དེ་གལ་ཆེན་པོ་རེད། དམིགས་ཡུལ་དེ་ཟིན་བྱས་ད་ག་རང་ལ་འགྲོ་ཐུབ། ཨ་ནི་སོ་སོ་གི་ཕ་མ་དེ་ཚོ་ལ་གུས་ཞབས་བྱས། ཨེ་འདི་བྱེད་ཐུབ་ན་ཨ་ནི་མ་འོངས་པ་མི་ཚེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཨ་ནི་ང་ད་ག་རང་ལབ་ཡ་ཡིན། ལའོ་ལགས་སེ། བསྟན་འཛིན་པད་མ་ལགས། ཨ་ནི་ཁྱེད་རང་མ་འོངས་པ་ལ་འདི་འདྲའི་འགྲན་བསྡུར་ག་པར་ཐེབས་པ་ཡིན་ནའི་བྱ་བ་ལམ་ལྷོང་ཡོང་བའི་རེ་བ་ཡོད། དུས་ཚོད་གནང་བར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། སྙིང་ཐག་པ་ཡིན་ནས་ཐུགས་རྗེ་གནང་། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་གྲོང་ཁྱེར་ཇམ་མུ་ནང་རྟེན་གཞི་བྱས་པའི་ཇམ་མུ་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གདན་ཞུའི་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཚེས་18་རེས་གཟའ་ཉི་མའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གོང་ཞུས་ཇམ་མུ་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྐབས་དེའི་འདུ་འཛོམས་སར་གང་ཉིད་ཀྱིས་དུས་རབས་21་པ་འདི་འཚེ་མེད་ཞི་བའི་དུས་རབས་ཤིག་ལ་བསྒྱུར་དགོས་པ་དང་། དེ་ཡང་སྨོན་ལམ་གསོལ་འདེབས་བྱས་པས་ཕན་ཐོགས་ཡོང་རྒྱུ་མིན་ཞིང་། འོན་ཀྱང་ང་ཚོས་དངོས་སུ་ལག་བསྟར་བྱས་ཏེ་དཀའ་ངལ་ཁག་སེལ་དགོས་ལུགས་བཀའ་སློབ་གནང་ཡོད་ཅིང་། དེ་བཞིན་གོང་ས་མཆོག་གིས་དེང་གི་འཛམ་གླིང་འདིའི་ནང་ཧ་ཅང་ཉེན་ཚབས་ཅན་གྱི་མཚོན་ཆ་ཁག་བེད་སྤྱོད་བྱས་ཏེ་དྲག་ཟིང་མང་པོ་ཞིག་བྱུང་དང་འབྱུང་བཞིན་ཡོད་པ་དེ་དག་ཧ་ཅང་ཉེན་ཁ་ཆེན་པོ་ཆགས་ཡོད། དུས་རབས་21་པ་དེ་གྲོས་མོལ་གྱི་དུས་རབས་ཤིག་བཟོ་དགོས་པ་དང་། དེ་ཡང་བསམ་ཚུལ་མ་མཐུན་པའི་གནས་ཚུལ་རིགས་བྱུང་བའི་སྐབས། ལམ་འཕྲལ་དྲག་ཤུགས་བེད་སྤྱོད་བྱས་པ་ཡིན་ན་དཀའ་ངལ་ཁག་ནམ་ཡང་སེལ་ཐུབ་ཀྱི་མ་རེད། བསམ་ཚུལ་མ་མཐུན་པ་ཡོང་སྲིད་པ་དང་། འོན་ཀྱང་དེ་དག་གྲོས་མོལ་གྱི་ལམ་ནས་སེལ་དགོས་ལུགས་བཀའ་ནན་པོ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ས་མཆོག་གིས་ངོས་རང་ལ་ཆ་མཚོན་ན། རྒྱ་གར་གྱི་གནའ་བོའི་ལྟ་གྲུབ་ལ་ཉམས་བཞེས་གནང་མཁན་ཞིག་ཡིན་ཞེས་དང་། རྒྱ་གར་ནི་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནས་ཆོས་ལུགས་འདྲ་མིན་ཁག་ལ་གུས་བཀུར་དང་བརྩི་བཀུར་ཞུ་མཁན་རྒྱལ་ཁབ་གཅིག་པུ་དེ་ཡིན་པར་བརྟེན། རྒྱ་གར་ནི་འཛམ་གླིང་རྒྱལ་ཁབ་ཁག་གི་མིག་དཔེ་ལྟ་ས་ལྟ་བུ་ཞིག་ཆགས་ཡོད་ལུགས་བཀའ་གནང་བ་དང་འབྲེལ། རྒྱ་གར་བ་ཚོས་རང་སོ་སོའི་ཆོས་ལུགས་ཐད་སློབ་སྦྱོང་བྱས་པ་ཙམ་གྱིས་མི་ཆོག་པར། ཆོས་ནང་གང་གསུངས་པ་རྣམས་དངོས་སུ་སྤྱི་ཚོགས་ཀྱི་ནང་ལག་ལེན་དུ་བཀལ་ཏེ། སྤྱི་ཚོགས་འཆམ་མཐུན་བཟོ་དགོས་པ་ཡིན་ཞེས་བཀའ་གནང་ཡོད་པ་རེད། མཛད་སྒོའི་རྗེས་ཇམ་མུ་ཀ་ཤི་མི་རིའི་ས་གནས་གྲོས་ཚོགས་ལྷན་ཁང་གི་ཚོགས་གཙོ་ཧ་ཇི་ཨ་ན་ཡད་ཨ་ལི་ཡིས་གོང་ས་མཆོག་ཀར་གིལ་དང་ཟངས་དཀར་ས་གནས་སུ་ཆིབས་བསྒྱུར་གནང་དགོས་པའི་འབོད་སྐུལ་ཞུས་པར། གང་ཉིད་ཀྱིས་ཟླ་བ་གཉིས་ཀྱི་ནང་ཚུད་དུ་བརྡ་ལན་ཞིག་གནང་གི་ཡིན་ཞེས་བཀའ་གནང་ཡོད་པ་རེད། འདི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲེ་ལི་ཡས་མགྲོན་བདག་བྱས་ཏེ་ཡུལ་དེའི་གྲོང་ཁྱེར་སིད་ནི་ནང་ཨོ་སི་ཀྲེ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུའི་མཐུན་ཚོགས་ཀྱི་དམིགས་བསལ་ཆེས་མཐོའི་ལྷན་ཚོགས་ཤིག་བྱས་ཡོད་པ་དེ་རེས་གཟའ་ཉི་མའི་ཉིན་མཇུག་སྒྲིལ་ཡོད་ཅིང་། ཉིན་གཉིས་ཀྱི་ཆེས་མཐོའི་ལྷན་ཚོགས་དེའི་ཐོག་གྲོས་བསྡུར་བྱ་རྒྱུའི་གྲོས་གཞི་གཙོ་བོ་ཚོང་དོན་དང་འཇིགས་སྐུལ་རིང་ལུགས་ལ་འཐབ་རྩོད་བྱ་རྒྱུའི་གནད་དོན་ཡིན་ཀྱང་། ཡུལ་གྲུ་དེ་དག་མང་པོའི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་གནས་ཚུལ་ཡོད་སྟབས། ཚོགས་འདུ་འཚོགས་རྒྱུན་རིང་ལ་ངོ་རྒོལ་བྱེད་མཁན་ཧ་ཅང་མང་པོ་བྱུང་སྟེ། ཚོགས་འདུའི་ཐོག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གླེང་སློང་ཆེན་པོ་བྱེད་དགོས་བྱུང་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཚོགས་འཐུས་རྒྱལ་ཁབ་10་ཡོད་པའི་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུའི་མཐུན་ཚོགས་དང་ཨོ་སི་ཀྲེ་ལི་ཡའི་དམིགས་བསལ་ཆེས་མཐོའི་ལྷན་ཚོགས་ཤིག་ཚོགས་ཡོད་པ། དེའི་སྐབས་སུ་མཐུན་ཚོགས་དེའི་ཁོངས་སུ་ཡོད་པ་མེན་མཱར་གཞུང་གིས་གྲངས་ཉུང་རོ་ཧིན་གྱ་ཁ་ཆེ་རྣམས་ལ་དྲག་གནོན་བྱས་ཏེ། རོ་ཧིན་གྱ་ཁ་ཆེ་འབུམ་ཕྲག་བདུན་ལྷག་ཙམ་ཞིག་རང་ཁྱིམ་དོར་ནས་ཁྱིམ་མཚེས་ཡུལ་གྲུ་བང་ལ་དེཤ་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་གནད་དོན་དང་། དེ་བཞིན་ཁེམ་བོ་ཌི་ཡའི་སྲིད་བློན་ཧན་སན་གྱིས་རིང་མིན་བྱ་རྒྱུའི་འོས་བསྡུའི་གོང་ལ་ཕྱོགས་འགལ་ཚོགས་པ་ཆེ་ཤོས་ཤིག་ཁུ་བསྡུ་བྱས་ཏེ་མེད་པ་བཟོས་པ་སོགས། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་གནས་ཚུལ་མང་པོ་ཞིག་ཡོད་པ་དེ་དག་གི་ཐད་ངོ་རྒོལ་བྱེད་མཁན་ཧ་ཅང་མང་པོ་བྱུང་བ་སོགས་ལ་བརྟེན་ནས། ཚོགས་འདུའི་མགྲོན་བདག་ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་མེལ་ཀམ་ཊརན་བུལ་གྱིས་རྒྱལ་ཁབ་དེ་དག་གི་འགོ་ཁྲིད་ཚོ་དང་ཟུར་དུ་གྲོས་མོལ་གནང་བའི་སྐབས་བཅས་སུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་གླེང་སློང་ཤུགས་ཆེ་གནང་དགོས་བྱུང་ཡོད་པ་མ་ཟད། ཚོགས་འདུའི་མཇུག་བསྡོམས་ཀྱི་སྤྱི་བསྒྲགས་ནང་དུ་ཡང་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་ཡོད་པ་སོགས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཨོ་སི་ཀྲེ་ལི་ཡའི་སིད་ནི་མོར་ནིང་པོ་སི་དང་རོའི་ཊར་སི། AFP ལ་སོགས་པའི་གསར་སྤེལ་ཁང་ཁག་གིས་གནས་ཚུལ་སྤེལ་གསལ་ལྟར་ན། ཨོ་སི་ཀྲེ་ལི་ཡ་གཞུང་གིས་ཉིན་གཉིས་རིང་གི་ཆེས་མཐོའི་ལྷན་ཚོགས་དེ་མགྲོན་བདག་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ནི། ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་བྷུ་རུ་ནེ་དང་ཀེམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། ལའོ་སི། མ་ལེ་ཤི་ཡ། མེན་མར། ཧྥི་ལི་པིན་སི། སིང་ག་པུར། ཐའི་ལེན། དེ་བཞིན་ཝེ་ཏི་ནམ་བཅས་10་དང་། ཚོང་དོན་དང་དཔལ་འབྱོར་འཕེལ་རྒྱས། དེ་བཞིན་བདེ་འཇགས་བཅས་ཀྱི་ལས་དོན་གྱི་ཐད་ལ་མཉམ་ལས་ཀྱི་འབྲེལ་བ་ཉེ་རུ་གཏོང་རྒྱུའི་ཆེད་དུ་དམིགས་པ་ཞིག་ཡིན་པ་དང་། དེའི་ཆེད་དུ་ཐེངས་འདིའི་ཚོགས་འདུ་གོ་སྒྲིག་བྱ་རྒྱུར་འགྲོ་གྲོན་ཡང་ཨ་སྒོར་ས་ཡ་56་ཙམ་ཞིག་བཏང་ཡོད་པ་རེད། ཡིན་ན་ཡང་ཚོགས་ཞུགས་བྱེད་མཁན་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་དེ་དག་མང་པོའི་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐ་ཞན་པོ་ཡོད་པའི་གནས་ཚུལ་ཡོད་པ་དང་། ལྷག་པར་དུ་དེང་སྐབས་རྒྱལ་སྤྱིའི་ཁྱོན་ནས་དོ་སྣང་ཆེན་པོ་བྱེད་བཞིན་པའི་མེན་མར་གྱི་གྲངས་ཉུང་རོ་ཧིན་གྱ་ཁ་ཆེ་རྣམས་ལ་གཞུང་གི་དམག་མིས་དྲག་གནོན་ཚབས་ཆེ་བྱས་ཏེ། སྔ་ལོའི་ལོ་དཀྱིལ་ཙམ་ནས་ད་བར་རོ་ཧིན་གྱ་ཁ་ཆེ་འབུམ་བདུན་ལྷག་ཙམ་ཞིག་དྲག་གནོན་མ་བཟོད་པར་ཁྱིམ་མཚེས་ཡུལ་གྲུ་བང་ལ་དེཤ་ལ་བྲོས་བྱོལ་དུ་འགྲོ་དགོས་བྱུང་བ་སོགས་ཀྱི་དཀའ་སྡུག་ཆེན་པོ་མྱངས་བཞིན་པ་སོང་ཙང་། རེས་གཟའ་སྤེན་པའི་ཉིན་ངོ་རྒོལ་བྱེད་མཁན་སྟོང་ཕྲག་མང་པོ་གྲོང་ཁྱེར་སིད་ནི་ནང་འདུ་འཛོམས་བྱས་ཏེ། ཚོགས་འདུར་ཞུགས་པའི་རྒྱལ་ཁབ་དེ་དག་གི་འབྲེལ་ཡོད་འགོ་ཁྲིད་ཚོར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། དེ་དུས་ངོ་རྒོལ་བྱེད་མཁན་མང་པོས་མེན་མར་གྱི་འགོ་ཁྲིད་ལྕམ་ཨང་སན་སུ་ཅི་དེ་སྔའི་ནཱ་ཛི་ཡི་འགོ་ཁྲིད་ཧིޓ་ལར་ལྟ་བུའི་གདུག་རྩུབ་ཆེན་པོ་ཡིན་པའི་འདྲ་པར་འཕྱར་བ་དང་། འབོད་ཚིག་སྒྲོག་པ་སོགས་བྱས་ཏེ་ངོ་རྒོལ་བྱས་པ་དང་སྦྲགས། དེ་སྔ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་གནང་ཡོད་པ་དེ་ཕྱིར་སློག་དགོས་པའི་དགོས་འདུན་བཏོན་ཡོད་ཅིང་། ཕྱོགས་མཚུངས་ཡང་ཁ་ཅིག་གིས་ཁེམ་བོ་ཌི་ཡའི་འགོ་ཁྲིད་ཧན་སན་དགོངས་ཞུ་དགོས་པའི་དགོས་འདུན་བཏོན་ཏེ་ངོ་རྒོལ་བྱས་ཡོད་པ་དང་། ཡང་ཁ་ཅིག་གིས་ཝེ་ཏི་ནམ་གཞུང་གི་དོ་དམ་འོག་ཡོད་པའི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་འདུག། ད་རེས་ཀྱི་ཚོགས་འདུ་དེར་ལྷོ་ཤར་ཨེ་ཤ་ཡའི་ཡུལ་གྲུ་10་པོ་དེ་དག་གི་ནང་ནས་ཧྥི་ལི་པིན་གྱི་འགོ་ཁྲིད་རོ་ཏི་རི་ཀོ་དུ་ཏར་ཏེ་སླེབས་མེད་པ་མ་གཏོགས། དེ་མིན་ཚང་མ་ཚོགས་ཞུགས་བྱས་ཡོད་ཅིང་། ཚོགས་འདུར་ཞུགས་མཁན་ཁྱོན་གཞུང་འབྲེལ་མི་སྣ་དང་བཟོ་ཚོང་ཁང་ཁག་གི་འགན་འཛིན་དང་། དེ་མིན་གཞན་བཅས་མི་གྲངས་4000་སྐོར་ཙམ་ཞིག་ཡོད་པ་དེ་དག་ཚོགས་འཛོམས་བྱ་ཡུལ་ཚོགས་ཁང་གི་ཕྱོགས་བཞི་མཚམས་བརྒྱད་ལ་ཉེན་རྟོག་དམག་མི་བཀྲམ་སྟེ་སྲུང་སྡོམ་ཧ་ཅང་ཆེན་པོ་བྱས་ཡོད་པ་རེད། མགྲོན་བདག་ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་ཊརན་བུལ་གྱིས་ཚོགས་ཞུགས་རྒྱལ་ཁབ་དེ་དག་གི་འབྲེལ་ཡོད་འགོ་ཁྲིད་ཚོ་དང་གཟའ་ཉི་མའི་ཉིན་ཟུར་དུ་ཐུག་འཕྲད་གནང་སྟེ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་ལ་གླེང་སློང་གནང་ཡོད་པ་དང་། སྐབས་དེར་མེན་མར་གྱི་འགོ་ཁྲིད་ལྕམ་ཨང་སན་སུ་ཅི་ཡི་ཕྱོགས་ནས་རོ་ཧིན་གྱ་ཁ་ཆེའི་གནད་དོན་གྱི་ཐད་རང་གི་ད་ཕན་གྱི་ལངས་ཕྱོགས་དང་སྲིད་བྱུས་ཀྱི་སྐོར་ལ་གསལ་བཤད་རིང་པོ་ཞིག་བྱས་བྱུང་ཞེས་སྐུ་ཞབས་ཊརན་བུལ་གྱིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པ་རེད། གང་ལྟར་ཡང་རོ་ཧིན་གྱ་ཁ་ཆེའི་གནད་དོན་གྱི་ཐད་ལ་ལྕམ་སུ་ཅི་ལ་ནུབ་ཕྱོགས་རྒྱལ་ཁབ་མང་པོའི་དབུ་ཁྲིད་དང་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་བཅས་ཀྱིས་སྐྱོན་བརྗོད་ཆེན་པོ་བྱས་དང་བྱེད་བཞིན་པ་ཡིན་ཞིང་། མང་པོས་ཁོང་སྲིད་དབང་ཐོག་སླེབས་པའི་རྗེས་སུ། གྲངས་ཉུང་ཁ་ཆེའི་མི་རིགས་དེར་གཞུང་དམག་གིས་དྲག་གནོན་བྱས་པའི་ལས་འགུལ་དེ་ཚོ་བཀག་འགོག་བྱས་མ་སོང་ཞེས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ལོ་ཤས་ཀྱི་གོང་དུ་མེན་མར་ནས་བྲོས་ནས་ཨོ་སི་ཀྲེ་ལི་ཡར་སྐྱབས་བཅོལ་ལ་ཡོང་བའི་རོ་ཧིན་གྱ་ཁ་ཆེ་ཁུ་པིར་ཨེ་མད་ཀྱིས་གསར་འགོད་པ་ཚོར། དེ་སྔ་ང་ཚོར་མེན་མར་གཞུང་གི་བཙན་གནོན་དང་དྲག་རྩུབ་ཆེན་པོ་ཕོག་གི་ཡོད་ཀྱང་། རང་ཉིད་གནས་ཡུལ་ར་ཁིན་ཞིང་ཆེན་ནས་ཕྱིར་འབུད་བཏང་བ་དེ་འདྲ་བྱུང་མེད། འོན་ཀྱང་ཨང་སན་སུ་ཅི་སྲིད་དབང་ཐོག་སླེབས་པའི་རྗེས་སུ། ད་ཆ་ང་ཚོ་རང་སར་གནས་ཡང་མ་བཅུག་པར་རྒྱལ་ཁབ་གཞན་ལ་སྐྱབས་བཅོལ་དུ་མི་ཡོང་ཀ་མེད་བཟོས་བྱུང་ཞེས་དང་། ང་ཚོར་དྲག་གནོན་བྱེད་མཁན་མེན་མར་གཞུང་གི་དམག་མི་ཚོ་ནི་འཛམ་གླིང་རྒྱལ་ཁབ་གཞན་གྱི་དམག་མི་ནང་བཞིན་མ་ཡིན་པར། ཁོ་ཚོ་ནི་མི་དམར་བསད་གཏོང་རྒྱུར་འཛེམ་ཟོན་རྩ་བ་ནས་མི་བྱེད་མཁན་དེ་འདྲ་རེད་ཅེས་སྐྱོན་བརྗོད་བྱས་འདུག། ཐེངས་འདིའི་ཨོ་སི་ཀྲེ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་དམིགས་བསལ་ཆེས་མཐོའི་ལྷན་ཚོགས་དེ་གཟའ་ཉི་མའི་ཉིན་མཇུག་བསྒྲིལ་ཏེ། ཚོགས་ཞུགས་ཐུན་མོང་གི་སིད་ནི་སྤྱི་བསྒྲགས་ཞེས་པ་ཞིག་སྤེལ་ཡོད་པ་དེའི་ནང་། ཨོ་སི་ཀྲེ་ལི་ཡ་དང་ཁྱིམ་མཚེས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་དེ་དག་རྒྱལ་སྲུང་ལས་དོན་གྱི་ཐད་ལ་མཉམ་ལས་ཀྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུ་དང་། ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དེ་དམག་དོན་གྱི་ལས་འགུལ་སྤེལ་ཡུལ་ཞིག་ཏུ་མ་གྱུར་པ་བྱེད་གལ་ཆེན་པོ་ཡིན་པ་བཅས་ཀྱི་ཐོག་རྒྱལ་ཁབ་སོ་སོའི་མི་དམངས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཤུགས་སྣོན་རྒྱག་རྒྱུ་ཡིན་ཞེས་བཀོད་ཡོད་པ་མ་གཏོགས། མེན་མར་གཞུང་གིས་རོ་ཧིན་གྱ་ཁ་ཆེར་དྲག་གནོན་བྱེད་ཀྱི་ཡོད་པར་ཐད་ཀར་སྐྱོན་བརྗོད་གང་ཡང་བྱས་མེད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སུའེ་ཏེན་ཡུལ་གྱིས་བྱང་ཀོ་རི་ཡའི་ནང་བཙན་ཉར་བྱས་པའི་ཨ་མི་རི་ཀ་བ་གསུམ་གློད་གྲོལ་ཐོབ་ཕྱོགས་ཀྱི་ཐད་ཞི་འགྲིག་བྱེད་རོགས་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཡོ་རོབ་རྒྱལ་ཁབ་སུའེ་ཏེན་ནི་སུའུ་ཙེར་ལན་དང་འདྲ་མཚུངས་ཕྱོགས་སྒྲིལ་སྤངས་པའི་རྒྱལ་ཁབ་ཞིག་ཡིན་པ་དང་། དུས་མཚུངས་ཨ་མི་རི་ཀ་དང་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡ་གཉིས་དབར་ཕྱི་འབྲེལ་འཐབ་ཇུས་ཀྱི་འབྲེལ་ལམ་མེད་པའི་ཆ་ནས། ད་བར་དུ་སུའེ་ཏེན་གྱིས་ཕྱོགས་ཁག་དེ་གཉིས་དབར་གྱི་འབྲེལ་ལམ་མཐུད་ཡོད་པར་བརྟེན། ད་ཆ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མི་བརྒྱུད་དེ། ཕན་ཚུན་ཐུག་འཕྲད་བྱེད་འདོད་ཀྱི་ངག་ཐོག་ནས་མགྲོན་འབོད་བྱས་པ་དེར། གློ་བུར་དུ་སྐུ་ཞབས་ཊམ་གྱིས་ངོས་ལེན་བྱས་ཡོད་སྟབས། འགོ་ཁྲིད་དེ་གཉིས་དབར་གྱི་ཐུག་འཕྲད་ག་འདྲ་ཞིག་བྱས་ཀྱང་། དེར་གོ་སྒྲིག་བྱེད་མཁན་ཧ་ལམ་སུའེ་ཏེན་ལྟ་བུ་ཕྱོགས་སྒྲིལ་མེད་པའི་རྒྱལ་ཁབ་ཞིག་ཆགས་རྒྱུ་ཡིན་པ་དང་། དེ་བཞིན་གཟའ་འཁོར་སྔོན་མའི་ནང་ལ་སུའེ་ཏེན་དང་བྱང་ཀོ་རི་ཡའི་མཐོ་རིམ་མི་སྣའི་དབར། བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་ཐད་ཉིན་གྲངས་གསུམ་གྱི་གྲོས་མོལ་མཇུག་སྒྲིལ་ཙམ་ཡོད་པའི་སྐབས་འདིར། ད་ཆ་གནས་ཚུལ་གསར་པ་ཐོན་ཡག་དེ་ནི། སུའེ་ཏེན་གྱིས་བྱང་ཀོ་རི་ཡ་ནང་ལ་བཙན་ཉར་བྱས་ནས་ཡོད་པའི་ཨ་མི་རི་ཀའི་ཆབ་འབངས་ཡུལ་མི་གསུམ་གློད་གྲོལ་ཐོབ་ཕྱོགས་ཐད་ལ་ཞི་འགྲིག་བར་འདུམ་བྱེད་རོགས་བྱེད་ཀྱི་ཡོད་པའི་གནས་ཚུལ་དེ་ཡིན་པ་རེད། གནས་ཚུལ་འདི་ནི་བྱང་ཀོ་རི་ཡའི་ཕྱི་སྲིད་བློན་པོ་རི་ཡོང་ཧོང་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་ནང་ཡོད་མུས་ཡིན་པའི་སྐབས་ཀྱི་གནས་ཚུལ་ཞིག་ཡིན་པ་དང་། གནས་ཚུལ་འབྱུང་ཁུངས་བས་ཨ་མི་རི་ཀའི་གསར་འགྱུར་ལས་ཁང་CNNལ་བརྗོད་ཡག་ལ། བྱང་ཀོ་རི་ཡ་དང་སུའེ་ཏེན་གྱི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཀྱི་ཚོགས་འཛོམས་གྲོས་མོལ་གྱི་སྐབས་སུ། སུའེ་ཏེན་ནས་ཨ་མི་རི་ཀ་བ་དེ་དག་གློད་གྲོལ་ཐོབ་ཕྱོགས་ཐད་ལ་ཐ་ཚིག་གང་ཡང་གཏོང་རྒྱུ་མེད་ན་ཡང་། བྱང་ཀོ་རི་ཡའི་ངོས་ནས་མི་དེ་དག་གློད་གྲོལ་བཏང་བ་ཡིན་ན། དེ་ནི་ལམ་ཕྱོགས་བཟང་བ་ཞིག་གི་ཐོག་ལ་བསྐྱོད་པ་ཆགས་རྒྱུ་ཡིན་པ་དེ་ངེས་གཏན་བཟོ་གི་ཡོད་ལུགས་བརྗོད་འདུག། གོང་ཞུས་ཀྱི་གནས་ཚུལ་ནང་གསལ་བའི་བྱང་ཀོ་རི་ཡའི་གཞུང་གིས་བཙན་ཉར་བྱས་པའི་ཨ་རི་བ་གསུམ་པོ་དེ་ནི་ཀིམ་ཧག་སོང་དང་། ཀིམ་སང་དུག། ཀིམ་དོང་ཆུལ་བཅས་ཡིན་པ་རེད། ཀིམ་ཧག་སོང་དང་ཀིམ་སང་དུག་གམ་ཀྲོ་ནི་ཀིམ་ཀྱང་འབོད་པ་བཅས་གཉིས་པོ་དེ་ནི་བྱང་ཀོ་རི་ཡར་སྡང་ཟུག་ཅན་གྱི་ངན་སྤྱོད་སྤེལ་བའི་དོགས་གཞི་ཕོག་སྟེ། ཕྱི་ལོ་2017གྱི་ལོར་བཙོན་འཇུག་ཉེས་ཆད་བཀལ་ནས་ཡོད་པ་གཉིས་པོ་དེ་ཡིན་པ་དང་། ཡང་ཀིམ་དོང་ཆུལ་ཟེར་མཁན་དེ་ནི་ཕྱི་ལོ་2015འི་ལོར་འཛིན་བཟུང་བྱས་ཏེ། གསང་ཉུལ་གྱི་ངན་སྤྱོད་སྤེལ་བའི་ཉེས་འཛུགས་ཐོག་ལ་ལོ་10འི་བཙོན་འཇུག་ཉེས་ཆད་བཀལ་བ་དེ་ཡིན་པ་རེད། དེ་དང་ཕྱོགས་མཚུངས། དེ་སྔ་བྱང་ཀོ་རི་ཡས་བཙན་ཉར་བྱས་པའི་ཨ་མི་རི་ཀའི་ཝི་ཇི་ནི་ཡ་གཙུག་ལག་སློབ་གཉེར་ཁང་གི་སློབ་བུ་ཨོ་ཊོ་ཝེན་པེར་ནི། བྱང་ཀོ་རི་ཡའི་བཙོན་ཁང་ནས་གློད་གྲོལ་ཐོབ་སྟེ་ཨ་མི་རི་ཀར་འབྱོར་བའི་རྗེས། ཟླ་ཉིན་སྤྱི་ཟླ་6པའི་ནང་ལ་ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་ནང་ལ་འདས་གྲོངས་གྱུར་ཡོད་པ་རེད། ཨ་མི་རི་ཀའི་ན་གཞོན་དེར་ཁུ་པས་མགྲོན་ཁང་ཞིག་ནས་ཆབ་སྲིད་དང་འབྲེལ་བའི་འཕྲེད་དར་ཞིག་ཕྱི་གྱར་བྱས་པའི་རྗེས། ཁུ་པས་རྒྱལ་ཁབ་ལ་རྒྱབ་གཏོད་ཀྱི་ངན་སྤྱོད་སྤེལ་བའི་ཉེས་འཛུགས་ཀྱི་འོག་ལ། མི་ལོ་15འི་རིང་ངལ་རྩོལ་བསྒྱུར་བཀོད་ར་བའི་ནང་ལ་ཕྱིར་འཇོག་བྱས་ཡོད་པ་རེད། ཡང་རིང་མིན་བྱ་གཏན་ཡིན་པའི་ལྷོ་བྱང་ཀོ་རི་ཡ་གཉིས་དང་ཨ་མི་རི་ཀ་བཅས་ཀྱི་འཐུས་མིའི་དབར་གྲོས་མོལ་ཚོགས་འཛོམས་བྱེད་རྒྱུ་དེ་དག་ནང་ལ། ཨ་མི་རི་ཀའི་ཕྱོགས་ནས་གཞུང་འབྲེལ་གྱི་ཐབས་ཇུས་མི་སྣ་མིན་པར། གཞུང་འབྲེལ་མ་ཡིན་པའི་སྐུ་ཚབ་ཀྱིས་མཉམ་ཞུགས་གནང་གི་ཡོད་ཚོད་འདུག་པ་དང་། ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཕྱོགས་ནས་གཞུང་འབྲེལ་གྱི་འཐུས་མིས་མཉམ་ཞུགས་བྱ་རྒྱུ་ཡིན་འདུག། རིང་མིན་བྱ་རྒྱུའི་གྲོས་མོལ་ཚོགས་འདུ་དེ་དག་ནི། ཧྥིན་ལན་གྱི་ནང་ལ་འཚོགས་རྒྱུ་ཡིན་པ་རེད་ཅེས་ལྷོ་ཀོ་རི་ཡ་དང་ཧྥིན་ལན་གྱི་ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཁི་མོ་ལ་ཏི་ཝར་ཏ་ཡིས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣས་ཨ་མི་རི་ཀའི་གཟུགས་མཐོང་བརྙན་པར་གྱི་གསར་འགྱུར་ལས་ཁང་CNNལ་བརྗོད་ཡག་ལ། གྲོས་མོལ་དེ་དག་གི་རིམ་པ་གཉིས་པའི་སྐབས་སུ། བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་གྱི་ལས་གཞི་དོར་ཕྱོགས་ཐད་གྲོས་མོལ་བྱ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་འདུག། དེ་དང་ཕྱོགས་མཚུངས་ཧྥིན་ལན་ཡི་གཞུང་འབྲེལ་དཔོན་རིགས་དེ་ཡིས་བྱས་ན། ཁོང་གི་ཡུལ་གྱིས་ཚོགས་འདུ་དེའི་གོ་སྒྲིག་མགྲོན་བདག་བྱེད་ཀྱི་ཡོད་ན་ཡང་། ཚོགས་འཛོམས་གྲོས་མོལ་དེའི་ནང་ལ་མཉམ་ཞུགས་བྱེད་ཀྱི་མེད་ཅེས་གསལ་སྟོན་བྱས་འདུག། འདི་ འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་སྲིད་བློན་ལི་ཁ་ཆིང་ཡུལ་དེའི་སྲིད་བློན་གྱི་ལས་དུས་གཉིས་པར་བསྐོ་གཞག་བྱས་ཡོད་པ་མ་ཟད། ཡུལ་དེའི་ལྐོག་ཟ་རུལ་སུངས་སྔོན་འགོག་ལས་དོན་ཁང་གི་འགན་འཛིན་གསར་པའི་གོ་གནས་སུ་ཡང་བསྐོ་གཞག་བྱས་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་ཉི་མའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ཡུལ་དེའི་ལོ་ལྔའི་སྲིད་བློན་གྱི་ལས་དུས་གཉིས་པར་བསྐོ་གཞག་བྱས་ཡོད་པ་མ་ཟད། རྒྱ་ནག་གི་ལྐོག་ཟ་རུལ་སུངས་སྔོན་འགོག་ལས་དོན་ཁང་གི་འགན་འཛིན་གྱི་གོ་གནས་སུ་ཡང་བསྐོ་གཞག་བྱས་ཡོད་ཅིང་། དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པའི་ཁྲིམས་གཞི་གཏན་འབེབས་བྱས་ཏེ། ཉིན་གཅིག་ཕྱིན་པའི་རྗེས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ནང་མང་མོས་རྒྱབ་སྐྱོར་གྱི་རྣམ་པའི་ཐོག་ནས། ལི་ཁེ་ཆིང་རྒྱ་ནག་གི་ལོ་ལྔའི་རིང་གི་སྲིད་བློན་གྱི་ལས་དུས་གཉིས་པ་དང་། ལྐོག་ཟ་རུལ་སུངས་སྔོན་འགོག་ལས་དོན་ཁང་གི་འགན་འཛིན་གཅིག་ལྕོགས་ལ་བསྐོ་གཞག་བྱས་པ་ཞིག་ཡིན་འདུག་རྒྱུན་སྲོལ་ལྟར་བྱས་ན། རྒྱ་ནག་གི་སྲིད་བློན་ནི་ཡུལ་དེའི་དཔལ་འབྱོར་དང་འབྲེལ་བའི་ལས་དོན་གཉེར་མཁན་གཙོ་བོ་ཞིག་ཆགས་ཀྱི་ཡོད་ཀྱང་། དེ་སྔ་མའོ་ཙེ་ཏུང་ནས་བཟུང་རྒྱ་ནག་གི་ཆབ་སྲིད་ཀྱི་དབང་ཚད་མཐོ་ཤོས་དེ་ད་ཆ་སྲིད་འཛིན་ཞི་ཅིན་ཕིང་ཆགས་པར་བརྟེན། སྲིད་བློན་ལི་ཁེ་ཆིང་གི་ལས་དོན་བྱེད་ཕྱོགས་ཐད་ལ་འཕོ་འགྱུར་ཕྱིན་ཏེ། གནད་འགག་ཅན་གྱི་ཡུལ་དེའི་དཔལ་འབྱོར་བསྒྱུར་བཅོས་གཏོང་རྒྱུའི་ལས་དོན་དང་། གཞུང་གཉེར་བཟོ་ཚོང་ལས་ཁང་ཁག་སོགས་ལ་སྤྱི་ཡོངས་ནས་ལྟ་རྟོག་བྱེད་མཁན་དེ་ད་ཆ་སྲིད་འཛིན་ཞི་ཅིན་ཕིང་ཆགས་ཡོད་ཅིང་། དེ་དང་ཕྱོགས་མཚུངས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ་ཡང་ཞིའོ་ཏུའུ་རྒྱལ་ཡོངས་རྟོག་ཞིབ་ཚོགས་ཆུང་གི་འགན་འཛིན་ལ་བསྐོ་གཞག་བྱས་ཡོད་པ་དང་། ཁོང་གི་ལས་འགན་གཙོ་བོ་ནི་རྒྱ་ནག་དམར་ཤོག་ཚོགས་པ་ནང་ཁུལ་གྱི་ནང་ལྐོག་ཟ་རུལ་སུངས་བྱེད་མཁན་ཡོད་མེད་ལྟ་རྟོག་བྱེད་མཁན་ཞིག་ཡིན་པ་དང་། ཚོགས་ཆུང་དེས་ཁྲིམས་ཁང་ནས་བཀའ་འཁྲོལ་སོགས་གང་ཡང་ཞུ་མི་དགོས་པའི་ཐོག་ནས། དོགས་ཡོད་མི་སྣ་ཟླ་བ་6་ཙམ་ཞིག་གི་བར་དོ་དམ་བྱེད་ཆོག་པའི་དབང་ཚད་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་བརྗོད་པར་གཞིགས་ན། རྒྱ་ནག་གི་ནང་ལྐོག་ཟ་རུལ་སུངས་སྔོན་འགོག་ལས་དོན་ཁང་བཙུགས་དགོས་དོན་ནི། རྒྱ་ནག་དམར་ཤོག་ཚོགས་པས་རྙོག་འཛིང་ཅན་གྱི་ཡུལ་དེའི་སྤྱི་ཚོགས་དང་། སྲིད་གཞུང་དབང་སྒྱུར་ནུས་པ་དང་ལྡན་པ་ཞིག་བཟོ་རྒྱུའི་ལས་དོན་གྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེའི་ལྐོག་ཟ་རུལ་སུངས་སྔོན་འགོག་གི་ལས་དོན་ཤུགས་ཆེ་མུ་མཐུད་ནས་སྤེལ་བའི་སྐབས། རྒྱ་ནག་དམར་ཤོག་ཚོགས་པའི་གཞུང་འབྲེལ་མི་སྣ་དང་། དེ་བཞིན་གཞུང་གཉེར་བཟོ་ཚོང་ལས་ཁང་ཁག་གི་འགན་འཛིན་མི་སྣ་བཅས་མི་སྟོང་ཕྲག་མང་པོ་ཐེར་འདོན་བྱས་ཡོད་ཅིང་། སྲིད་འཛིན་ཞི་ཅིན་ཕིང་གིས་ཡུལ་དེའི་སྲིད་གཞུང་དང་གཞུང་གཉེར་བཟོ་ཚོང་ལས་ཁང་ཁག་སྙུག་བསྲིངས་ནས་བརྟན་པོར་དབང་སྒྱུར་བྱས་པ་དང་ཆབས་ཅིག་རང་དང་ཆབ་སྲིད་ཀྱི་ཐད་ལྟ་སྤྱོད་མི་མཐུན་མཁན་རྣམས་ཀྱི་ཐོག་ཏུ་ཡང་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ་རེད། དེ་བཞིན་ཉེ་སྔོན་རེས་གཟའ་སྤེན་པའི་ཉིན་སྲིད་འཛིན་ཞི་ཅིན་ཕིང་གི་བློ་མཐུན་མི་སྣ་གཙོ་བོ་ཝང་ཆི་ཤན་ཡུལ་དེའི་སྲིད་འཛིན་གཞོན་པར་བསྐོ་གཞག་བྱས་ཡོད་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་རྒྱུན་ལས་ཁང་གི་ནང་ཚོགས་མི་བདུན་ཡོད་པའི་ཁོངས་ནས་གཅིག་ནི་སྲིད་འཛིན་གཞོན་པར་བསྐོ་གཞག་བྱས་པ་ཝང་ཆི་ཤན་ཡིན་པ་དང་། ཁོང་གིས་གཙོ་བོ་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བའི་ལས་དོན་གཉེར་རྒྱུ་ཡིན་པ་མ་ཟད། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དོན་གྱི་ལས་དོན་གཉེར་མཁན་གཙོ་བོ་ཞིག་ཀྱང་ཆགས་རྒྱུ་ཡིན་ཞིང་། རྒྱ་ནག་གཙོས་པའི་རྒྱལ་ཁབ་གཞན་ཁག་ནས་ཨ་མི་རི་ཀར་ཕྱིར་ཚོང་བྱ་རྒྱུའི་ལྕགས་དང་ཟངས་སོགས་ལ་ཨ་མི་རི་ཀས་སྒོ་ཁྲལ་རྒྱག་རྒྱུའི་ཐག་གཅོད་བྱུང་བར་བརྟེན། ཨ་མི་རི་ཀ་དང་རྒྱ་ནག་དེ་བཞིན་རྒྱལ་ཁབ་གཞན་ཁག་བཅས་དང་ཚོང་དོན་གྱི་རྩོད་རྙོག་ཆགས་ཡོད་ཅིང་། རྒྱ་ནག་ཕྱོགས་ནས་གནད་དོན་དེའི་ཐད་གྲོས་བསྡུར་བྱེད་མཁན་ཝང་ཅི་ཤན་ཡིན་པར་ངོས་འཛིན་དང་སྦྲགས། སྲིད་འཛིན་ཞི་ཅིན་ཕིང་གིས་ཁོང་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡང་རང་ལོ་69་ལ་སོན་པ་རྒྱ་ནག་གི་སྲིད་འཛིན་གཞོན་པ་ཝང་ཅི་ཤན་ནི། སྲིད་འཛིན་ཞི་ཅིན་ཕིང་གི་འཆར་སྣང་ལྟར། ཡུལ་དེའི་ནང་ལྐོག་ཟ་རུལ་སུངས་དང་དབུལ་ཕོངས་ཉམ་ཐག་མེད་པར་བཟོ་ཐབས་ཀྱི་རྒྱ་ནག་དམར་ཤོག་ཚོགས་པའི་འཆར་གཞི་ལས་དོན་ལ་རྒྱབ་སྐྱོར་བྱེད་མཁན་མི་ཧ་ཅང་འཇོན་པོ་ཞིག་ལ་སྲིད་འཛིན་ཞི་ཅིན་ཕིང་གིས་ངོས་འཛིན་དང་སྦྲགས། ཁོང་ལ་རེ་བ་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། འདི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ས་གནས་ཀྱི་རེས་གཟའ་པ་སངས་ཉིན་ཐའེ་ཝན་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞིར་མཚན་རྟགས་བསྐྱོན་པར་ རྒྱ་ནག་གཞུང་ཕྱོགས་ནས་རྣོ་ངར་ཆེ་བའི་ཚུར་སྣང་ལན་ཆ་བྱས་ཡོད་པ་དང་། དབྱེ་ཞིབ་མི་སྣ་ཚོས། བར་ལམ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཞན་པོ་ཞིག་ལ་གྱུར་ཡོད་པས། ཕྱོགས་གཉིས་ཀས་ཐུན་མོང་གི་ཆབ་སྲིད་ཀྱི་འཐབ་ཇུས་རྨང་གཞི་ཞིག་འཚོལ་ཞིབ་བྱས་ནས། མཉམ་ལས་བྱེད་རྒྱུའི་དམིགས་ཡུལ་བཟུང་བ་ཡིན་ན། གཞི་ནས་ཁ་གཏད་ཀྱི་གནས་སྟངས་དེ་འགོག་ཐུབ་རྒྱུ་ཡིན་པ་གསལ་སྟོན་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་པེང་གིས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ཐའེ་ཝན་ལས་དོན་ཐོག་འགན་འཁུར་མཁན་རྒྱལ་ཁབ་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཧྥུང་ཧྲན་གྱིས་ཟླ་བ་3་པའི་ཚེས་18་ཉིན་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས་གསལ་སྟོན་བྱས་དོན། གོང་གསལ་གྱི་ཁྲིམས་གཞི་དེས་ཚབས་ཆེའི་ངང་ནས་རྒྱ་ནག་གཅིག་གི་རྩ་དོན་དང་། རྒྱ་ནག་དང་ཨ་མི་རི་ཀའི་མཉམ་འབྲེལ་སྤྱི་བསྒྲགས་གསུམ་དང་རྒྱབ་འགལ་བྱས་ནས། ཐའེ་ཝན་རང་བཙན་གྱི་ཁ་བྲལ་སྟོབས་ཤུགས་ལ་ནོར་འཁྲུལ་གྱི་བརྡ་དོན་ཞིག་བྱས་ཡོད་པ་རེད་ཞེས་དང་། ཡང་ཨན་ཧྥུང་ཧྲན་གྱིས་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་སོགས་སྡེ་ཚན་ནས་སེམས་ཐག་གཙང་བཅད་ཀྱིས་ཨ་མི་རི་ཀས་ཐའེ་ཝན་དང་འགྲོ་འོང་གི་ཁྲིམས་གཞིར་མིང་རྟགས་བཀོད་པ་དེར་ངོ་རྒོལ་བྱས་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱོགས་ལ་ནན་པོའི་ཐ་ཚིག་སྒྲོག་ཡོད་པ་རེད་ཞེས་བཤད་ཡོད་པ་རེད། ཉིན་གཅིག་གི་གོང་ལ་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་གཞུང་ཕྱོགས་ཀྱི་དྲ་རྒྱའི་ཐོག་གསར་འགོད་པའི་དྲི་བར་ལན་འདེབས་བྱས་དོན། རྒྱ་ནག་གིས་ཨ་མི་རི་ཀའི་ཕྱོགས་ནས་ནོར་འཁྲུལ་ཡོ་བསྲང་བྱེད་རྒྱུ་དང་། ཨ་མི་རི་ཀ་དང་ཐའེ་ཝན་དབར་གཞུང་ཕྱོགས་ཀྱི་འབྲེལ་བ་དང་འབྲེལ་བ་དེ་གོང་འཕེལ་གཏོང་རྒྱུ་མཚམས་འཇོག་བྱེད་རྒྱུར་སྐུལ་འདེད་བྱེད་ཀྱི་ཡོད་ལ། ཐའེ་ཝན་དང་འབྲེལ་བ་ཡོད་པའི་གནད་དོན་ཐད་གཟབ་ནན་དང་འོས་འཚམ་གྱི་ཐག་གཅོད་བྱས་ནས། རྒྱ་ནག་དང་ཨ་མི་རི་ཀ་དང་ཐའེ་ཝན་མཚོ་འགྲམ་གྱི་ས་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་ཚབས་ཆེའི་གནོད་འཚེ་ཡོང་བ་འགོག་ཐབས་བྱེད་དགོས་ཞེས་བཤད་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་འཇིགས་སྐུལ་དེ་ཐག་གཅོད་བྱེད་རྒྱུའི་རེ་བ་ཆེན་པོ་གནང་ནས། འགོ་ཁྲིད་གཉིས་ཀྱི་དབར་ལོ་གཅིག་ལྷག་ཙམ་རིང་འབྲེལ་བ་བཟང་པོ་རྒྱུན་འཁྱོངས་གནང་ཡོད་རུང་། ཡིན་ནའི་དགུན་ཁའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་འཚོགས་པ་ནས་བཟུང་། ཀོ་རི་ཡའི་ཕྱེད་གླིང་གི་ཛ་དྲག་གི་དུས་བབ་དེ་མངོན་གསལ་དོད་པོའི་ངང་ནས་ཞི་འཇམ་ཆགས་ཡོད་པ་དང་། ཨ་མི་རི་ཀ་དང་བྱང་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ནས་ཐད་ཀར་ཐུག་འཕྲད་གནང་ནས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་འཆར་མཚམས་འཇོག་བྱེད་རྒྱུའི་བརྗོད་གཞིའི་འོག་གྲོས་མོལ་གནང་རྒྱུའི་རེ་བ་གནང་ཡོད་པ་དང་། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་ལས་དོ་མ་མཉམ་པའི་བར་ཁྱད་དེ་མངོན་གསལ་དོད་པོ་ཆགས་བཞིན་ཡོད་པའི་གནས་ཚུལ་འོག་ཐའེ་ཝན་དང་ཨ་མི་རི་ཀའི་ཆབ་སྲིད་པ་དང་དཔོན་རིགས་ཚོ་ཐའེ་ཝན་ལ་ཕེབས་སྐྱོད་ཆོག་པའི་ཐའེ་ཝན་ཡུལ་སྐོར་ཁྲིམས་གཞི་ཟེར་བ་དངོས་སུ་གཏན་འཁེལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ནས་རྒྱབ་སྐྱོར་གཏན་འཁེལ་གནང་བའི་ཐའེ་ཝན་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞིར་སྲིད་འཛིན་ཌོ་ནལ་ཁྲམ་གྱིས་མཚན་རྟགས་གནང་བའི་ཉིན་དེར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་གྱི་ལས་དུས་ཚད་བཀག་མེད་པ་བཟོས་པའི་ཉིན་དེ་ཡིན་པ་རེད། དབྱེ་ཞིབ་མི་སྣས་མིག་སྔར་རྒྱ་ནག་ཐོག་ཞི་འཇམ་གྱི་རྣམ་འགྱུར་བཟུང་མཁན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱི་ཚབ་ལ། ཨ་མི་རི་ཀའི་དབུས་གསང་བའི་ལྷན་ཁང་གི་དེ་སྔའི་སྤྱི་ཁྱབ་ཕོང་པེ་ཨའོ་བསྐོ་གཞག་གནང་བ་དེས། འབྱུང་འགྱུར་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་གོང་འཕེལ་ལ་འགྱུར་བ་གསར་པ་ཡོང་སྲིད་པའི་གནས་སྟངས་ཤིག་ཆགས་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐོག་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། འཕྲིན་ལས་སྙན་གྲགས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ན་ནིང་ཕྱི་ཟླ་12་པའི་ཟླ་མཇུག་ཏུ་ཁྲམ་འཛིན་སྐྱོང་ཁང་གིས་རྒྱལ་ཁབ་ཀྱི་སྲུང་སྐྱོབ་ཐབས་ཇུས་ཞེས་པ་ཞིག་གསལ་བསྒྲགས་བྱས་ཡོད་པ་དང་། གསལ་བསྒྲགས་དེའི་གནད་དོན་གལ་འགངས་ཆེ་ཤོས་ཤིག་ནི་འཛམ་གླིང་ཁྱོན་ཡོངས་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་བཀོད་ཡོད་པ་མ་ཟད། ལྷག་པར་དུ་གྲངས་ཉུང་མི་རིགས་ཁག་གི་ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་གལ་འགངས་ཆེན་པོ་ཡིན་པ་བཀོད་ཡོད་པ་རེད། སྡུག་སྦྱོང་བཏང་བའི་ཡེ་ཤུའི་ཆོས་དད་པ་སྲུང་སྐྱོབ་ཞེས་པའི་འཛམ་གླིང་གི་ཚོགས་ཆེན་སར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མཱིག་ཕེན་སི་ཡིས་གསུང་བཤད་གནང་བའི་ནང་། ཆོས་དད་རང་དབང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུ་དེ་ནི་ཁྲམ་འཛིན་སྐྱོང་ཁང་གི་ཕྱི་འབྲེལ་སྲིད་ཇུས་གལ་འགངས་ཆེ་ཤོས་ཤིག་ཡིན་པ་དང་། དེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལས་དོན་གྱི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བེག་གིས་ཀྱང་ རྒྱལ་སྤྱིའི་ནང་ཆོས་དད་རང་དབང་གི་གནད་དོན་དེ་གལ་འགངས་ཆེན་པོ་ཞིག་ལ་ཨ་མི་རི་ཀའི་གཞུང་གིས་བརྩི་འཇོག་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། འཛམ་གླིང་ཁྱོན་ཡོངས་ནང་སྲིད་དབང་སྒེར་གཅོད་རིང་ལུགས་པས་གྲངས་ཉུང་མི་རིགས་ཀྱི་ཆོས་དད་རང་དབང་རྩིས་མེད་རྡོག་རོལ་བཏང་བ་ནི་ཁོང་ཚོའི་ཐུན་མོང་གི་ཁྱད་ཆོས་ཤིག་ཆགས་ཡོད་པ་དང་། སྟབས་མི་ལེགས་པ་ཞིག་ལ་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་སྡུག་སྦྱོང་མནར་གཅོད་དང་དབྱེ་འབྱེད་སོགས་ཀྱི་དཀའ་སྡུག་མྱངས་དགོས་པ་ནི། ཁོ་ཚོའི་ཉིན་ལྟར་གྱི་དངོས་ཡོད་གནས་ཚུལ་ཞིག་ཆགས་ཡོད་པ་དང་། ཆོས་དད་བྱེད་མཁན་དང་ཆོས་དད་མ་བྱེད་མཁན་གཉིས་ཀར་སྲིད་དབང་སྒེར་གཅོད་རིང་ལུགས་པ་ཚོས་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་སྤེལ་གྱི་ཡོད་པ་མ་ཟད། ཁོ་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པ་རེད། འདས་པའི་ལོ་མང་པོའི་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་ཁྱོན་ཡོངས་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཁག་ལ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུའི་ལམ་སྟོན་གསལ་པོ་སྤྲད་ཡོད་པ་དང་ཆབས་ཅིག་ཁོ་ཚོའི་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་ཨ་མི་རི་ཀའི་སི་མིཐ་སོ་ནི་སྒྲིག་འཛུགས་དང་མཉམ་ལས་བྱས་ཏེ། གྲངས་ཉུང་མི་རིགས་ཁག་གི་རིག་གཞུང་དང་རྩ་ཆེ་བའི་ས་གནས་ཁག་སྲུང་སྐྱོབ་བྱེད་རྒྱུའི་ལས་འགུལ་སྤེལ་གྱི་ཡོད་པ་རེད། ཆོས་དད་རང་དབང་སྲུང་སྐྱོབ་བྱེད་རྒྱུ་དེ་ནི་འཛམ་གླིང་སྤྱི་ཡོངས་ཀྱི་དགོས་མཁོ་ཆེ་བའི་གནད་དོན་ཞིག་ཡིན་པར་བརྟེན། རང་དབང་དེ་སྲུང་སྐྱོབ་དང་དར་སྤེལ་གཏོང་རྒྱུར་ཨ་མི་རི་ཀར་ཆོད་སེམས་བརྟན་པོ་ཡོད་པའི་གཞུང་འབྲེལ་དཔོན་རིགས་ཁག་གིས་འགྲེལ་བརྗོད་གནང་ཡོད་པ་རེད། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America 330 Independence Avenue Southwest, Washington DC 2-237 USA ཡིན་པས། ཁ་བྱང་འདིའི་ཐོག་ལ་གནས་འབྲེལ་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། tibetan-service@voa.gov ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་གྲོང་ཁྱེར་ཇམ་མུ་ནང་རྟེན་གཞི་བྱས་པའི་ཇམ་མུ་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གདན་ཞུའི་གསོལ་འདེབས་ཞུས་པ་བཞིན། ཟླ་བ་འདིའི་ཚེས་18རེས་གཟའ་ཉི་མའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གོང་ཞུས་ཇམ་མུ་གཙུག་ལག་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པའི་གནས་ཚུལ་ཐོན་འདུག་སྐབས་དེའི་འདུ་འཛོམས་སར་གང་ཉིད་ཀྱིས། དུས་རབས་21པ་འདི་འཚེ་མེད་ཞི་བའི་དུས་རབས་ཤིག་ལ་འགྱུར་དགོས་པ་དང་། དེ་ཡང་སྨོན་ལམ་གསོལ་འདེབས་བྱས་པས་ཕན་ཐོགས་ཡོང་རྒྱུ་མིན་ཞིང་། འོན་ཀྱང་ང་ཚོས་དངོས་སུ་ལག་བསྟར་བྱས་ཏེ་དཀའ་ངལ་ཁག་སེལ་དགོས་ལུགས་བཀའ་སློབ་ནན་པོ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱི་ཚེས་19དང་20བཅས་ཉིན་གཉིས་ཀྱི་རིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་ཡོད་པའི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་གནང་སྟེ། ལོ་རེའི་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་ཁག་འདུ་འཛོམས་ཀྱི་ལྷན་ཚོགས་ཐེངས་92པའི་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་གནང་གི་ཡོད་པ་རེད། གོང་ཞུས་གཙུག་ལག་སློབ་གཉེར་ཁང་ཁག་འདུ་འཛོམས་ཀྱི་ལྷན་ཚོགས་དེའི་ནང་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་682ཀྱི་སྐུ་ཚབ་ཁག་དང་། དེ་བཞིན་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་13གྱི་སྐུ་ཚབ་བཅས་ཀྱིས་ཚོགས་ཞུགས་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་དང་ར་ཤི་ཡ་གཉིས་ཀྱི་དབར་འབྲེལ་བ་ཡོད་མེད་དང་། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་རང་ལ་སྐྱོན་འཛུགས་ཀྱི་ལས་དོན་ལམ་ལྷོང་དུ་མི་འགྲོ་བ་བྱ་ཐབས་སུ་ཁྲིམས་ལུགས་ལ་འགོག་རྐྱེན་བཟོས་ཡོད་མེད་སོགས་ཀྱི་ཐད་ཞིབ་དཔྱོད་བྱེད་མཁན་དམིགས་བསལ་རྟོག་ཞིབ་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་རོ་བར་མུ་ལར་ལ། སྲིད་འཛིན་ཊམ་གྱིས་ཆབ་སྲིད་ཀྱི་ཕྱོགས་ལྷུང་བྱས་ཡོད་པའི་སྐྱོན་འཛུགས་གནང་གི་ཡོད་ཀྱང་། འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཆབ་སྲིད་མི་སྣ་ཚོས་ཁོང་ནི་ཕྱོགས་ལྷུང་མ་གནང་མཁན་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡའི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། བྱང་ཀོ་རི་ཡའི་ཆེས་མཐོའི་ཕྱི་འབྲེལ་མི་སྣ་ཞིག་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཟུར་པ་ཞིག་དང་ཐུག་འཕྲད་བྱ་རྒྱུའི་ཆེད་དུ་ཧྥིན་ལན་ལ་བསྐྱོད་ཡོད་པ་དང་། དེའི་སྔོན་དུ་བྱང་ཀོ་རི་ཡའི་སྐུ་ཚབ་ཚོགས་པ་ཞིག་གིས་ཉིན་གྲངས་གསུམ་གྱི་རིང་སུའེ་ཏེན་གྱི་ཕྱི་འབྲེལ་མི་སྣ་ཁག་དང་གྲོས་མོལ་བྱས་ཡོད་པ་སོགས་ལ་བརྟེན་ནས། གང་མགྱོགས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་ཡོང་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། དེའི་ཐོག་ནས་དེ་རིང་གི་ང་ཚོའི་སྔ་དྲོའི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ཌེ་ཝིད་མེག་ཀི་ནིས་རེད། ལས་རིམ་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.